བྱང་ཆུབ་སེམས་བསྐྱེད་པ་ལ་དང་པོ་སྔོན་འགྲོ་དེ་ཚོ་བསླབ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཁ་སང་ཞུས་པ་ནང་བཞིན་བྱས་ནས། བློ་སྦྱོང་དོན་བདུན་མའི་ནང་ལ་གསུངས་པ་ནང་བཞིན་བྱས་ནས་དང་པོ་སྔོན་འགྲོ་བདག་ལ་བསླབ་གསུངས་ཡོད། སྔོན་འགྲོ་དེ། སྔོན་འགྲོ་རིགས་དེ་དག་མ་བསླབ་པར་དངོས་གཞི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྔོན་འགྲོ་རིགས་དེ་ལ་ཁ་སང་རྩ་བ་ནང་ལ་ཡོད་པ། ད་ལྟ་ལག་ལེན་སོ་བདུན་མའི་རྩ་བ་ནང་ཡོད་པ་ནང་བཞིན་བྱས་ནས་དང་པོ་ཁ་སང་དེ། དང་པོ་དེ་སྔོན་འགྲོའི་རིམ་པ་དང་པོ་དེ་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡ་དེ་རེད་བ། དལ་འབྱོར་རྙེད་དཀའ་བ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་ཟེར་ཡ་དེ་རྙེད་ཁག་པོ་ཡོད་པ་ཞིག་བསམ་བློ་བཏང་ཡ་གཅིག་བྱས། དེ་ནས་གཉིས་པ་དེ་ཕ་ཡུལ་སྤོང་བ་དང་། གསུམ་པ་དེ་གནས་དབེན་པ་བསྟེན་ཡ་དང་། བཞི་པ་དེ་མི་རྟག་པ་དུས་རྟག་ཏུ་དྲན་ཡ་དང་། ལྔ་པ་དེ་གཅིག་གྲོགས་ངན་པ་སྤོང་ཡ་དང་། ད་དྲུག་པ་དེ་གྲོགས་བཟང་བསྟེན་ཡ་དང་། བདུན་པ་དེ་སྐྱབས་འགྲོ་ཟེར་ཏེ་སྐྱབས་སུ་འགྲོ་བའི་ད། སྐྱབས་འགྲོ་བསྟེན་ཡ། སྐྱབས་འགྲོ་བསྟེན་ཡ་ཟེར་བ་རེད་ད། སྐྱབས་སུ་བྱས་སྐྱབས་འགྲོ་བྱེད་ཡ། འོ་ད་དེ་གསུངས་པའི་ནང་ནས་དང་པོ་དེ་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡ་དེ་ཁ་སང་འགྲོ་སོང་ཨ། ཁ་སང་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་ཡ་དེ། པའི་རྒྱུའི་སྒོ་ནས་རྙེད་དཀའ་བ་གཅིག་བྱས། དེ་ནས་རྐྱེན་གྱི་སྒོ་ནས་རྙེད་དཀའ་བ་གཅིག་བྱས། དེ་ནས་དཔེའི་སྒོ་ནས་རྙེད་དཀའ་བ་གཅིག་བྱས། གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར། ད་རྙེད་དཀའ་བ་དེ་ལ་སྡེ་ཚན་འདྲ་བོ་བཞི་བཞག་གི་འདུག་ནམ་རྒྱུན་ཡོངས་གྲགས་བྱས་ན་རྙེད་དཀའ་བ་དེ་ལ་གསུམ་བཞག་གི་ཡོད་རེད། ད་ལྟ་དེའི་རྩ་བ་དེ་དང་གཅིག་གི་འབྲེལ་བ་མར་སྐྱོན་ཡོང་དུས་ག་ལ་རྙེད་དཀའ་བ་དེ་ལ་བཞི་བཞག་གི་འདུག་རེད་བ། རྒྱུ་བྱས། རྐྱེན་བྱས། དེ་ནས་གྲངས་བྱས། དེ་ནས་དཔེ་བཞི་གི་ཐོག་ནས་རྙེད་དཀའ་བ། ད་དེ་འདྲ་བའི་རྙེད་དཀའ་བ་ཡོད་བསྡད་ཡག་གི་ལུས་རྟེན་བཟང་པོ་ཅིག་ཐོབ་པའི་སྐབས་དེ་ལ་ཡང་ག་རེ་བྱེད་དགོས་རེད་ལབ་ཡོང་དུས་ད་དམ་པའི་ཆོས་སྒྲུབ་དགོས་ཀྱི་ཡོད་རེད། ད་དམ་པའི་ཆོས་མ་སྒྲུབ་པ་བྱས་བསྡད་པས་ན་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་རེ་བ་བརྒྱབ་བྱས་ན་སྐྱེ་བ་ཕྱི་མ་ལ་ཕར་ཅིག་གི་བྱེད་དགོས་བསམ་པའི་བསམ་བློ་འཁོར་བས་ན་ད་ནོར་འཁྲུལ་རེད། སྐྱེ་བ་ཕྱི་མ་ལ་དེ་འདྲས་ཀྱི་ལུས་རྟེན་བཟང་པོ་ཞིག་ཐོབ་ཡ་དེ་དཀའ་ལས་ཁག་པོ་རེད་བྱས་ནས་ད་གསུངས་ནས་ཁ་སང་གི་རྩ་བ་དེ་ཞུས་ནས། དེ་ནས་འགྲེལ་བ་དེ། ཁ་སང་གི་འགྲེལ་བ་དེ། ད་ལྟ་དེ་ལག་ལེན་སོ་བདུན་མའི་འགྲེལ་བ་བརྩམས་མཁན་གཉིས་ཁ་སང་ཞུས་ཡིན་པ། རྫ་སྤྲུལ་ངག་དབང་བསྟན་འཛིན་ནོར་བུ་ཞུ་ཡ་དེ། ད་དེ་རྙིང་མ་པ་བྱས། རྩ་བའི་གི་ཆོས་བརྒྱུད་ཁོ་རང་བྱས་པས་ན་རྙིང་མ་གི་མཁས་པ་ཆེན་པོ་ཅིག་མཁས་གྲུབ་གཉིས་ལྡན་བྱས། ཡིན་ན་ཡང་ཁོ་རང་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཡང་ཐོས་བསམ་གནང་བསྡད་མཁན་ཅིག་རེད་དོ། ད་དེ་ཡང་དུས་རབས་18པའི་ནང་དུ་བ་བྱུང་བསྡད་པ་ཅིག་རེད་ཤག་ད་ཁོང་གིས་ད་ལྟ་འདི་ཁ་སང་གི་རྩ་བ་འདི་གི་འགྲེལ་བ་སྐྱོན་ཡོང་དུས་ག་རེ་གསུངས་འདུག་ཟེར་ན་བསྡད་འདུག་བ། ཁ་སང་ང་ཚོ་རྩ་བ་འདི་བསྟན་ཞུས་ཡིན་པ། དལ་བའི་གྲུ་ཆེན་ཟེར་ཡ་དེ་རོ། དལ་བའི་གྲུ་ཆེན་ཐོབ་དུས་ཁ་སང་དལ་འབྱོར་གྲུ་ཆེན་གཉིས་ཀ་ཐོབ་དུས་དེ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་ད་དེའི་ཁ་ཐུག་དེ་ལ་ད་རྒྱལ་སྲས་ལག་ལེན་ཡིན་ཟེར་དུས་ག་ལ་རྒྱལ་སྲས་བྱང་ཆུབ་སེམས་བསྐྱེད་ནས་ལམ་བསླབ་དགོས་ཡོད་རེད་མ་གཏོགས་ཐོས་བསམ་སྒོམ་གསུམ་མ་བྱས་པ་བྱས་ཞུས་པ་ཡིན་ན་སེམས་བསྐྱེད་ནས་ཡང་ལམ་འགྲོ་ཡ་ཅིག་མེད་པ་རེད་བ། ཡིན་ནའི་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཡང་ཅིག་གི་སྔོན་འགྲོ་གི་ཉམས་ལེན་ག་རེ་བྱེད་དགོས་དུས་ཆ་ཚང་བྱས་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་བྱང་ཆུབ་སེམས་བསྐྱེད་ཡོད་བྱས་ནས་བཞུགས་བྱས་ནས་ད་ཡར་ལམ་འགྲོ་ཐུབ་ཡ་མེད་པ་རེད། ཡིན་དུས་བྱང་ཆུབ་སེམས་དཔའ་ཡིན་ན་ཡང་ལས་འབྲས་སྲུང་དགོས་ཀྱི་ཡོད་འདུག་བ། ལས་འབྲས་ཟེར་ཡ་དེ་ལས་རྒྱུ་འབྲས་ཟེར་ཡ་དེ་མ་སྲུང་པ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་དོན་དུ་བྱས་ཞུས་པ་ཡིན་ན་དེ་ནས་ང་ཚོ་དེ་ཡོད་མ་རེད། ག་རེ་ཟེར་རེད། སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་སྐྱེས་རབས་སོ་བཞི་པ། སྐྱེས་རབས་སོ་བཞི་པའི་ནང་དེ་ཡོད་པ། སྐྱེས་རབས་སོ་བཞི་པའི་ནང་ག་རེ་ཡོད་རེད་ཟེར་ན་འདི་ཡོད་པ། ལས་དང་ག་རེ་ཟེར། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར་ཞིང་། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེ་ཟེར་ཡ་དེ་འདྲ་གསུངས་འདུག་བ། བྱས་ཙང་ལས་འབྲས་ཟེར་ཡ་དེ་སྲུང་དགོས་ཡ་དེ་བྱང་ཆུབ་སེམས་དཔའ་ཡིན་ན་ལས་འབྲས་སྲུང་དགོས་ཀྱི་ཆགས་བསྡད་ཡོད། དེ་ཡིན་དུས་ག་ལ་ད་ལྟ་སྐབས་སུ་བབ་པ། རྒྱལ་སྲས་ཐོགས་མེད་བཟང་པོ་གིས་བྱང་ཆུབ་སེམས་དཔའ་གཅིག་གི་ཉམས་ལེན་ཇི་ལྟར་གསུང་གི་ཡོད་རེད། ད་དེ་ཞོར་ལ་ང་ཚོ་ག་རེ་གོ་དགོས་རེད་ཟེར་ན། ང་ཚོ་ད་ལྟ་བྱང་ཆུབ་སེམས་སྐྱེས་ཡོད་མ་རེད། སྙིང་རྗེ་སྐྱེས་ཡོད་མ་རེད། ཡིན་ན་ཡང་ང་ཚོ་ཡང་ལམ་འགྲོ་སྟངས་དེ་འདྲའི་འགྲོ་དགོས། སྔོན་འགྲོའི་ཆོས་དེ་ཚོ་བསླབ་དགོས་ཡ་ཅེས་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདུག་བ། དང་པོ་དེ་འགྲེལ་བ་སྐྱོན་ཡོང་དུས་ག་ལ་མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་ཤིང་། ད་དལ་བ་བརྒྱད་ལབ་དུས་ག་ལ་མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་པ་དེ་བཞག་གི་ཡོད་རེད་བ། མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་པ། ད་དེ་མི་ཁོམ་པའི་གནས་བརྒྱད་དེ། མར་ངོ་སྤྲོད་གནང་ཡོང་དུས་ག་ལ། དེ་དུ་བཤེས་སྤྲིང་ནང་ལ་གཅིག་ཡོད་རེད། བཤེས་སྤྲིང་གི། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་པའི་སྤྲིང་ཡིག་བཤེས་སྤྲིང་ནང་ལོགས་ལ་མི་ཁོམ་པའི་གནས་བརྒྱད་བསྟན་པའི་གི་རྩ་བ་གཅིག་ཡོད་རེད། ད་ལྟ་དེའི་སྐབས་དོན་དེ་ལ་རྩ་བ་དེ་ལུང་དྲངས་བཞག་པ་དེ་མི་ཁོམ་པའི་བརྒྱད་ངོ་སྤྲོད་གནང་བཞག་པ་དེ་དེ་གསུངས་འདུག་ཀླུ་སྒྲུབ་ཀྱིས་ཟེར་ཡ་ཞིག་གསུངས་ཤག་དེ་ནང་ལ། ཀླུ་སྒྲུབ་ཟེར་ཡ་ཞིག་ད་མགོན་པོ་ཀླུ་སྒྲུབ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ཟེར་ཡ་དེ་ཕལ་ཆེར་ད་དེ་ཀླུ་སྒྲུབ་ཀྱི་ཨ་ཡེ་མ་ཡེ་དེ་ཐོགས་མེད་ཀྱི་མིན་འགྲོ་བསམ་གྱི་འདུག་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱི་གསུང་དེ་ལ་ཉན་ཐོས་ཀྱི་ས་བྱང་ཆུབ་སེམས་དཔའི་ས་ཟེར་ཅིག་བྱང་ཆུབ་སེམས་དཔའི་གི་ས་ལམ་རིམ་པ་གསུངས་བཞག་པ་གཅིག་ཡོད་རེད། གཞུང་གཅིག་ཡོད་རེད། དེ་ནས་ཉན་ཐོས་སློབ་པ་རྣམས་ཀྱིས་ལམ་རིམ་པ་གང་འདྲ་གང་འདྲ་བྱེད་དགོས་མིན་གསུངས་བཞག་པའི་གཞུང་ཉན་ཐོས་ཀྱི་ས་ཟེར་གཉིས་ཡོད་རེད། ས་གཉིས། བྱང་ཆུབ་སེམས་དཔའི་ས་ཉན་ཐོས་ཀྱི་ས་ཟེར་ཅིག་དེའི་ནང་གསེས་ཀྱི་ཉན་ཐོས་ཀྱི་ས་ཟེར་ཅིག་ཡོད་རེད། དེའི་ནང་གི་གཞུང་རེད་ཤག་ད་དེའི་ནང་ལོགས་ལ་ཀླུ་སྒྲུབ་ཀྱིས་ཟེར་གྱི་འདུག་ཀླུ་སྒྲུབ་ཀྱིས། དང་པོ་མི་ཁོམ་པ་བརྒྱད་དེ་ངོ་སྤྲོད་གནང་ཡོང་དུས། ད་ལྟ་མི་ཁོམ་པ་བརྒྱད་ལ་མ་སྐྱེས་པ་གསུངས་དུས་ག་ལ་ཨ་ལས་མི་ཁོམ་པ་བརྒྱད་ངོ་ཤེས་དགོས་ར། མི་ཁོམ་པ་བརྒྱད་ངོ་སྤྲོད་གནང་ཡོང་དུས་རྩ་བ་དེ་ད་ཀླུ་སྒྲུབ་ཀྱིས་ཟེར་དུས་ཕལ་ཆེར་ད་ཐོགས་མེད་ཀྱི་ཉན་ས་རེད་ཤག་འཕགས་པ་ཐོགས་མེད་ཀྱི་ཉན་ས། ད་ཀླུ་སྒྲུབ་ཐོགས་མེད་གཉིས་ཟེར་དུས་ང་ཚོ་ནམ་རྒྱུན་ཤིང་རྟའི་སྲོལ་འབྱེད་གསུང་གི་ཡོད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་གི་ཐེག་པ་ཆེན་པོ་གི་མདོ་དེ་ཚོ་གི་ད་ཅིག་གི་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་མར་ཉམས་བསྡད་པའི་བཟོ་ཅིག་ལ་ཡར་གསོ་བྱེད་མཁན་དེ་འཕགས་པ་ཐོགས་མེད་དང་ཀླུ་སྒྲུབ་ཟེར། ཀླུ་སྒྲུབ་དང་ཐོགས་མེད་གཉིས་བཤད་ཀྱི་ཡོད་ར། ད་དེ་དེའི་ནང་གསེས་ཀྱི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱི་གསུང་ཅིག་དྲང་གི་ཡོད་ཟེར་མ་གཏོགས་དེ་ཀླུ་སྒྲུབ་ཟེར་ཡ་དེ་ལ་མཆན་རྒྱག་དགོས་འདུག་ཕལ་ཆེར་ཀླུ་སྒྲུབ་ཡིན་ས་མ་རེད། ཐོགས་མེད་ཀྱི་ཉན་ས་ཡིན་ས། དེའི་ནང་ལོགས་ལ་མི་ཁོམ་པ་བརྒྱད་དེ་ངོ་སྤྲོད་གནང་ཡོང་དུས། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་སྐྱེས་སྟོང་པ། ལྐུགས་པ་དེ་དག་མི་ཁོམ་བརྒྱད། མི་ཁོམ་བརྒྱད་ཟེར་བ། ད་དེ་དེ་ད་ལྟ་རེད་བ། དམྱལ་བ་ཟེར་དུས་ག་ལ་ང་ཚོ་ད་ངན་སོང་གི་དམྱལ་བ་དེ་བཤད་ཀྱི་ཡོད་ར། དམྱལ་བ་སྐྱེས་ཡོད་མ་རེད། ང་ཚོ་ཨ་ལས་མི་ཁོམ་པ་བརྒྱད་ངོ་སྤྲོད་གནང་ཞེས་རྩ་བ་དེ་གསུང་གི་ཡོད་ར། ད་ཡིན་དུས་མི་ཁོམ་པ་བརྒྱད་ལ་མ་སྐྱེས་ཤིང་ཟེར། ང་ཚོ་རྩ་བ་དེ་དལ་བ་ཟེར་དུས་ག་ལ། དལ་བ་ཟེར་དུས་ག་ལ་ག་རེ་དལ་བ་ཟེར་དུས་ཆོས་སྒྲུབ་པའི་ཁོམ་པ་ཡོད་པ། ཆོས་སྒྲུབ་པའི་ཁོམ་པ་མེད་དེ་ཉིད་འདི་ལ་མི་ཁོམ་པ་བརྒྱད་ཡོད་རེད། ད་མི་ཁོམ་པ་བརྒྱད་ལ་སྐྱེས་ཡོད་མ་རེད་ཟེར་དུས་མི་ཁོམ་པ་བརྒྱད་དེ་དམྱལ་བ་མ་ཡིན་པ། དམྱལ་བ་བྱས། མི་ཁོམ་པ་བརྒྱད་ནང་ལ་དམྱལ་བ་བྱས། ཡི་དྭགས་བྱས། དུད་འགྲོ། ད་ང་ཚོ་འདི་རེད་བ་ཡ། དམྱལ་བ་ལབ་དུས་ག་ལ་སྡུག་བསྔལ་ཤས་ཆེན་པོ་མྱོང་མཁན་འདི་རེད་བ། ད་དམྱལ་བའི་གི་སྡུག་བསྔལ་འདི། ད་འགྲོ་བ་རིགས་དྲུག་ནང་སྡུག་བསྔལ་ཆེ་ཤོས་འདྲ་པོ་དེ། ལུས་སེམས་གཉིས་ཀྱི་སྡུག་བསྔལ་ཆེ་ཤོས་འདྲ་པོ་དེ་ད་དམྱལ་བ་ཆགས་བསྡད་ཡོད་རེད། དེ་ནས་དེ་ལས་དེ་ཡང་དེ་ཡི་དྭགས། ད་ཡི་དྭགས་ལ་ཡང་ང་ཚོ་ཡི་དྭགས་ལ་སྡུག་བསྔལ་མང་པོ་ཞེ་པོ་བཤད་ཀྱི་ཡོད་རེད། ཡི་དྭགས་ཀྱི་སྡུག་བསྔལ་མང་པོ་བཤད་ཡོད་ད་ཡོངས་གྲགས་ཀྱི་ཡི་དྭགས་ཀྱི་སྡུག་བསྔལ་དེ་ག་ལ་བཀྲེས་སྐོམ་གྱི་སྡུག་བསྔལ་བཤད་ཀྱི་ཡོད་རེད། བཀྲེས་པ་དང་སྐོམ་པའི་སྡུག་བསྔལ་བཤད་ཀྱི་ཡོད་རེད། ད་དུད་འགྲོའི་སྡུག་བསྔལ་ཟེར་དུས་སྤྱིར་བཏང་དུད་འགྲོ་ལབ་དུས་ག་ལ་ཀླད་ཞིང་གཏི་མུག་པའི་སྡུག་བསྔལ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་གི་བཤད་པས་ན། ཡིན་ན་ཡང་ནང་གསེས་ལ་དུད་འགྲོ་ནང་ལོགས་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དང་མང་པོ་ཅིག་ཡོད་རེད་བ། ད་ཆེ་ཆུང་གི་ཟ་བའི་སྡུག་བསྔལ་དང་། ད་ཅིག་གི་དབུགས་ཆེ་ཆུང་དང་དེ་འདྲའི་གི་ཐོག་ནས་ཡང་སྡུག་བསྔལ་མང་པོ་ཅིག་ང་ཚོ་རི་དྭགས་གཅན་གཟན་གྱི་སེམས་ཅན་དེ་ཚོ་ལྟ་བས་ན་ཧ་གོ་གི་འདུག་ཆེ་ཆུང་གི་ཟ་འགྲོ་ཡ་དེ་ཡིན་གྱི་འདུག་སྤྱིའི་ཆ་ནས་ཀླད་ཞིང་གཏི་མུག་པའི་སྡུག་བསྔལ། ཀླད་ཞིང་གཏི་མུག་པ་ལབ་དུས་ལས་འབྲས་སྐོར་མི་ཤེས་པ། བཟང་ངན་མི་ཤེས་པ། ད་གང་ལྟར་རྒྱུ་དགེ་བ་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་པ་དེ་འདྲ་ཅིག་ལ་ཀླད་ཞིང་གཏི་མུག་པ་ཟེར་གྱི་འདུག་འོ་ད་དེ་འདྲའི་གི་དེའི་དབང་གིས་དེ་ནས་བཟང་དང་ངན་ཟེར་ཡ་ཅིག་གི་དབྱེ་བ་མ་ཤེས་པ་ཡིན་དུས། དེའི་དབང་གིས་མི་ཤེས་པ་དེའི་དབང་གིས་དེ་ནས་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ནས་ཀླ་ཀློ་ཟེར་དུས། ཀླ་ཀློ་ལབ་དུས་ད་ང་ཚོ་ཀླ་ཀློ་ལབ་དུས་ག་ལ་ང་ཚོ་འདི་ངོ་འདུག་བ། ཀླ་ཀློ་ཟེར་དུས་ག་ལ་ང་ཚོ་མི་དགེ་བའི་བྱ་བ་ལ་ཡང་དགེ་བ་བརྩི་མཁན། ང་ཚོ་ཀླ་ཀློ་ཟེར་དུས་ག་ལ་སྲོག་གཅོད་བྱས་ན་གཅིག་གི་དག་ཞིང་ལ་སྐྱེ་འགྲོ་ཡ། རེད་བ། གཅིག་གི་མཆོད་སྦྱིན་བྱས་ན་དག་ཞིང་ལ་སྐྱེ་འགྲོ་ཡ། ད་དེ་འདྲའི་བཤད་མཁན་དེ་ལ་ཀླ་ཀློ་ཟེར་རེད། དགེ་བའི་གི་རྒྱུ་འབྲས་ཀྱི་རྣམ་གཞག་ལྡོག་ནས་བཤད་མཁན་དེ་ལ་ཀླ་ཀློ་ཟེར་འདུག་ད་ལྡོག་ནས་བཤད་ནས་ལྡོག་ནས་ད་ཁས་ལེན་བྱེད་མཁན་ཡོད་མ་རེད། ང་ཚོ་ནམ་རྒྱུན་ཀླ་ཀློ་ཟེར་དུས་ག་ལ། ཀླ་ཀློ་ལབ་དུས་ག་ལ་ད་ཆོས་བརྒྱུད་གཞན་གྱི་ཅིག་བཞག་བསྡད་ཡོད་ར། ནས་དེ་འདྲའི་མིང་སྨོས་པས་ད་ཁྱད་མཚར་འདུག་ཀླ་ཀློ་ཟེར་དུས་ད་ག་འདྲ། སྲོག་གཅོད་བྱས་ན་ཇི་ལྟར་ང་ཚོ་ནང་པའི་ཆོས་ནང་ལ་འཚེ་བ་སྤོང་ཟེར་ཡོད་ར། སེམས་ཅན་ལ་འཚེ་བ་སྤོང་བ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་ན་འཚེ་བ་སྤོང་བ་ཟེར་མ་རེད། ང་ཚོ་སྐྱབས་གསུམ་ཡོད་ར། སངས་རྒྱས་ལ་སྐྱབས་སུ་སོང་ན་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་ཆོག་མ་རེད། སེམས་ཅན་ལ་ག་རེ་ཟེར། ཆོས་དཀོན་མཆོག་ལ་སྐྱབས་སུ་སོང་ན་སེམས་ཅན་ལ་འཚེ་བ་སྤོང་དགོས་རེད་གསུང་གི་ཡོད་ར། ད་ནང་པའི་གི་གཞུང་ནང་ལོགས་ལ། བྱས་ཙང་ད་དེ་ལས་ལྡོག་སྟེ་སེམས་ཅན་ལ་འཚེ་བ་བྱས། སེམས་ཅན་སྲོག་བཅད་པ་ཡིན་ན། དེ་ལ་ལྟོས་ཏེ་ལྷ་ཡུལ་ལ་སྐྱེ་གི་རེད་ཟེར་ཡ་དེ་དག་ཞིང་ད་ཅིག་གི་ག་རེ་ཟེར། བདེ་འགྲོ་ལ་སྐྱེ་གི་རེད་ཟེར་ཡ་གི་རིགས་ཅིག་ཡོད་མ་རེད། དེ་ཚོ་ལ་ཀླ་ཀློ་ཟེར། ད་དེ་འདྲའི་སྐྱེས་པས་ན་ཆོས་བྱེད་ཁོམ་མི་འདུག་ཆོས་བྱེད་རྦད་དེ་ཆོས་ཀྱི་ལྡོག་ཕྱོགས་ཅིག་ཁས་ལེན་དེ་ཡོད་ར། དེའི་ཆེད་ཡོད་རེད། དེ་ནས་ཚེ་རིང་པོ། ལྷ་ཚེ་རིང་པོ་ཟེར། ལྷ་ཚེ་རིང་པོ་ཟེར་དུས་ག་ལ་ང་ཚོ་འདི་ཡིན་ཟེར་རེད། སྤྱིར་བཏང་ང་ཚོ་ད་ལྟ་དེ་དྭགས་པོ་ལྷ་རྗེ་ཡོད་པ། མཉམ་མེད་དྭགས་པོ་ལྷ་རྗེ། བཀའ་བརྒྱུད་ཀྱི་ལམ་རིམ་རྩ་གཉིས་དྭགས་པོ་ལྷ་རྗེ་ཟེར་ཡོད་རེད། ང་ཚོ་ནམ་རྒྱུན་དེ་ཤེས་ཀྱི་ཡོད་རེད་པ་ཡ། ང་ཚོ་ཆོས་བརྒྱུད་བཞི་གི་ལམ་རིམ་སོ་སོ་མིང་རེ་ཡོད་མ་རེད། རྗེ་རིན་པོ་ཆེ་ཆ་བཞག་ན་ལམ་རིམ། བྱང་ཆུབ་ལམ་རིམ་ཆེན་པོ་ཟེར་འདུག་རྗེ་རིན་པོ་ཆེ་གི། རེད་པ། བཀའ་བརྒྱུད་ཀྱི་ཆ་ནས་དྭགས་པོ་ཐར་རྒྱན་ཟེར་གྱི་ཡོད་རེད། ལམ་རིམ་རེད། ལམ་གྱི་རིམ་པ། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ། དེ་ནས་རྙིང་མ་གི་ཆ་ནས་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་ཟེར་ཞིག་གསུངས་འདུག་འོ་ད་དེ་ནས་ས་སྐྱ་གི་ཆ་ནས་ཐུབ་པ་དགོངས་རྒྱན་ཟེར་ཡིན་ཟེར་ཡོད་ད། ས་སྐྱ་གི་ལམ་རིམ་དེ་ལ་ཐུབ་པ་དགོངས་རྒྱན་ཡིན་ན་ཅི་ཡོད་རེད། ས་སྐྱ་པཎ་ཆེན་ཡིན་དུས་ད་ག་ད་ལམ་རིམ་སོ་སོ་གི་མིང་བཏགས་སྟངས་མི་འདྲ་བ་མ་གཏོགས་འགྲོ་སྟངས་འདྲ་བོ་དེ་སྐྱེས་བུ་ཆུང་འབྲིང་ཉམས་ལེན་བྱེད་སྟངས་རིམ་པ་དེ་རེད། ཚིག་མི་འདྲ་བ་ཅིག་གཞུང་རྒྱས་བསྡུས་མི་འདྲ་བ་ཙམ་མ་གཏོགས་དོན་དག་ལ། སྐྱེས་བུ་ཆུང་ངུའི་ཉམས་ལེན། སྐྱེས་བུ་འབྲིང་གི་ཉམས་ལེན། སྐྱེས་བུ་ཆེན་པོའི་ཉམས་ལེན་བྱེད་སྟངས་རིམ་པ་གསུངས་བཞག་རྒྱུ། ད་ལྟའི་དེ་མཉམ་མེད་དྭགས་པོ་ལྷ་རྗེ་གི་ལམ་རིམ་ཅིག་ཡོད་རེད། དྭགས་པོ་ཐར་རྒྱན་ཞུ་ཡ་ཅིག་དེའི་ནང་ལོགས་ལ་ད་ཅིག་མི་ཁོམ་པ་བརྒྱད་དེ་ག་རེ་བཞག་པ་ལབ་ན། མི་ཁོམ་པ་བརྒྱད་ནང་ལོགས་ལ་ལྷ་ཟེར་དུས་ག་ལ་འདོད་པའི་ལྷ་གང་ག་བཞག་ཡོད་རེད། འདོད་ལྷ་ཟེར་གྱི་འདུག་ང་ཚོ་ལྷ་དེ་ལ་ཡ། འདོད་པའི་ལྷ། གཟུགས་ཀྱི་ལྷ། གཟུགས་མེད་ཀྱི་ལྷ་ཟེར་གྱི་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཕལ་ཆེ་བ་ཅིག་མི་ཁོམ་པ་བརྒྱད་བཞག་ཡོད་རེད། ད་ད་ལྟ་ང་ཚོ་ཉེ་གསལ་ནང་ལོགས་ལ་བྱས་པས་ན། ལྷ་ཚེ་རིང་པོ་ཟེར་གྱི་འདུག་ལྷ་ཚེ་རིང་པོ་ལབ་དུས་ག་ལ་ང་ཚོ་ད་ལྟ་འདོད་ཁམས་ཀྱི་ལྷ་ཟེར་གྱི་འདུག་འདོད་ཁམས་ཀྱི་ལྷ། འདོད་ཁམས་ཟེར་དུས་ག་ལ་ང་ཚོ་ང་རང་ཚོ་ད་ལྟ་འདོད་ཁམས་པའི་མི་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལོངས་སྤྱོད་མཁན་གྱི་ད། དེ་དགོས་མཁན་དེ་ལ་བརྟེན་དགོས་མཁན་གྱི་མི་ཅིག་རེད་བ། དེ་ནང་བཞིན་དེ་བརྟེན་དགོས་མཁན་གྱི་ལྷ་ཅིག་ཡོད་རེད། འདོད་པའི་ལྷ། ད་འདོད་པའི་ལྷ་དེ་ལ་རིགས་དེ་ལ་འདོད་ལྷ་རིགས་དྲུག་ཟེར་བཤད་ཀྱི་འདུག་འདོད་པའི་ལྷ་དེ་ལ་རིགས་དྲུག་ཅིག་འདོད་པའི་ལྷ་རིགས་དྲུག་ཅིག་ཡོད་རེད། འདོད་པའི་ལྷ་རིགས་དྲུག་ཟེར་དུས་ག་ལ་ང་ཚོ་ནམ་རྒྱུན་ད་འདོད་པའི་ལྷ་ཕར་རིགས་དྲུག་དེ་ངོ་སྤྲོད། རིགས་དྲུག་དེ་ཕར་ངོ་སྤྲོད་བྱས་ཡོང་དུས་ག་ལ། མངོན་པའི་གཞུང་གི་གོ་བ་དེ་ཆགས་པ་རེད། མངོན་པའི་གཞུང་ཟེར་དུས་མཛོད་ཡོད་རེད། མངོན་པ་མཛོད་ཟེར། འཕགས་པ་ཐུབ་དབང་གི་གཅུང་པོ་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་ཟེར་ཡོད་རེད། མཛོད་ཀྱི། ད་མིང་གི་རྣམ་གྲངས་གསུངས་ཤིག་མཛོད་ཅིག་ཡོད་རེད། དེའི་ནང་གི་ད་འཇིག་རྟེན་ཆགས་སྟངས་ཡོད་མ་རེད། འཇིག་རྟེན་ཆགས་སྟངས་ཅིག་འཇིག་རྟེན་ཁྱེད་ད་འཇིག་རྟེན་གང་འདྲས་ཆགས་ཀྱི་རེད། གང་འདྲས་སེ་སྡོད་ཀྱི་རེད། རེད་བ། དེ་ཆགས་པ་ལ་དེ་ནས་གླིང་བཞི་རི་རབ་དང་བཅས་པ་ཁས་ལེན་དགོས་ཀྱི་ཡོད། ད་དེ་ཚོའི་ནང་གླིང་བཞི་དང་རི་རབ་དང་བཅས་པ་གསུངས་ཡོད་རེད་བ། ད་དེའི་ནང་ལ་ད་ད་ལྟ་དེ་འདོད་ལྷ་རིགས་དྲུག་བཞག་ཡོང་དུས་ག་ལ་ཨ་ལས་རིའི་རྒྱལ་པོ་རི་རབ་ཅིག་བཞག་དགོས་ཀྱི་ཡོད་རེད། རི་རྒྱལ་ལྷུན་པོ་ཟེར་གྱི། ད་རིའི་རྒྱལ་པོ་རི་རབ་ཅིག་བཞག་ནས་རིའི་རྒྱལ་པོ་རི་རབ་ཀྱི་མཐའ་སྐོར་ཟེར་ན་ད་མཐའ་བཞི་དེ་ལ་འདོད་ལྷ་རིགས་དྲུག་ནང་ལོགས་ལ་དེ་ཡོད་རེད། འདོད་ལྷ་དང་པོ་དེ་རྒྱལ་ཆེན་རིགས་བཞི་ཟེར་གྱི། རྒྱལ་པོ་ཆེན་པོ་རིགས་བཞི་ཟེར། རྒྱལ་ཆེན་རིགས་བཞི་ཟེར་མཁྱེན་རོགས། རྒྱལ་ཆེན་རིགས་བཞི་ཟེར་དེ་ང་ཚོ་ནམ་རྒྱུན་དགོན་པ་དེ་ཚོའི་ནང་ལོགས་ཀྱི་སྒོམ་སྦྱོར་བ་ལ་ཡ་ལྷ་བཞི་མི་འདུག་རྒྱལ་ཆེན་རིགས་བཞི་ཟེར་གྱི། རིགས་བཞི་ད་ལྷ་བཞི་ཡོད་རེད། ཤར་ལྷོ་ནུབ་བྱང་གི་གཅིག་གི་ག་རེ་ཟེར་དགོས་རེད། སྲུང་མ་བཞི། དངོས་གནས་བྱས་ན་སྲུང་མ་ད་ནང་པའི་གི་ཁུངས་གཏུགས་ས་ཟེར་ནས་མི་འདུག་ད་སངས་རྒྱས་ཀྱི་བསྟན་པ་སངས་རྒྱས་རང་གིས་བཀའ་བསྒོས་ནས་སངས་རྒྱས་ཀྱི་བསྟན་པ་སྲུང་ཡག་གི་བསྟན་པ་སྡེ་སྲིད་ཀྱི་སྲུང་མ་བཞི་དེ་སྲུང་མ་དེ་ད་རྒྱལ་ཆེན་རིགས་བཞི་དེ་རེད་ཤག་སངས་རྒྱས་རང་ཞལ་བཞུགས་པའི་སྐབས་ལ། ད་མ་འོངས་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཀྱི་རེད་བ། སྐུ་མྱ་ངན་ལས་འདས་དུས་ག་ལ་ངེད་ཀྱི་བསྟན་པ་སྲུང་སྐྱོབ་བྱེད་དགོས་རེད་ཟེར་ས་གི་ལྷ་དེ་ད་འདོད་ལྷ་ད་ལྟ་འདོད་པའི་ལྷ་དེ་རིགས་བཞི་དེ། རྒྱལ་ཆེན་རིགས་བཞི་དེ། ང་ཚོ་འདོད་ལྷ་དེ་དོ། ག་རེ་ཟེར་བ་རེད། སྒོམ་ཆོག་གི་དེ་ཚོ་ལྟ་ད་རེད་བ། ད་སྒོམ་ཆོག་ལ་མང་ཆེ་དེ་ལྷ་བཞི་དེ་བྲིས་ཡོད་རེད། ད་བྲིས་དེ་དེ་ལ་དགོན་པ་དེའི་ནང་ལ་བཞུགས་དེ་ཉིད་དགེ་འདུན་སྲུང་སྐྱོབ་བྱེད་མཁན་དེ་རེད། ད་ག་ད་རེད་བ། དགེ་འདུན་ལ་ད་འགལ་རྐྱེན་སེལ་ཡག་དང་མཐུན་རྐྱེན་སྒྲུབ་ཡག་གི་སྲུང་སྐྱོབ་དེ་སངས་རྒྱས་རང་གིས་བཀའ་བསྒོས་རེད་བ། དངོས་གནས་བྱས་ན་ང་ཚོ་སྲུང་མ་འདྲ་མི་འདྲ་གང་ཡོད་མེད་དེ་སྲུང་མ་བཞི་དེ་རེད་ཤག་དེ་ལ་ཡང་འདོད་ལྷ་དང་པོ་དེ་རེད་རོ། འདོད་ལྷ་རིགས་དྲུག་གི་དང་པོ་དེ། ད་དེ་རིའི་རྒྱལ་པོ་རི་རབ་ཟེར་ཅིག་བཞག་ནས་རིའི་རྒྱལ་པོ་རི་རབ་ཀྱི་ད་མཐའ་སྐོར་བཞི་ལ་ཡོད་བསྡད་པ་ཅིག་རེད་ཤག་འདོད་ལྷ་རིགས་དྲུག་གི་དང་པོ་དེ་རེད་བ། དེ་ནས་འདོད་ལྷ་རིགས་དྲུག་དང་པོ་དེ་བྱས། དེ་ནས་གཉིས་པ་དེ་30་རྩ་གསུམ་ཟེར་ཅིག་རེད། 30་རྩ་གསུམ་ཟེར་ལྷ་ཅིག་འདུག་ད་30་རྩ་གསུམ་གྱི་ད་ལྷ་དེ་ག་པར་བཞག་པ་ལབ་ན་ད་མངོན་པའི་གཞུང་ནང་བཤད་པ་ཡིན་ན་རེད་བ། རིའི་རྒྱལ་པོ་རི་རབ་ཀྱི་རྩེ་ཟེར་རེད་ད། རི་རབ་ཀྱི་རྩེ་དེ་ལ་ང་ཚོ་ཡིན་ན་རི་གཅིག་ཕྱིན། རི་རྡོག་རྡོག་ཅིག་ཕྱིན། རིའི་སྒང་ལ་ད་ང་ཚོ་གུར་རྒྱབ་པའི་བཟོ་འདྲ་བྱས་ན། རི་རྡོག་རྡོག་ཅིག་སྒང་ལ་ང་ཚོ་གུར་རྒྱབ། ད་ཅིག་གླིང་ག་བཏང་བསྡད་ཀྱི་ཡོད་པ། དེའི་ནང་བཞིན་བྱས་ནས་རིའི་རྒྱལ་པོ་རི་རབ་ཀྱི་རྩེ་དེ་ལ་ད་རི་རྒྱལ་དེ་རྒྱལ་ཆེན་ག་རེ་ཟེར་དེ་30་རྩ་གསུམ་གྱི་གནས་འདྲ་བོ་ཅིག་རེད་ཤག 30་རྩ་གསུམ། རེད་བ། 30་རྩ་གསུམ། ད་30་རྩ་གསུམ་དེའི་སྒང་དེ་ལ་ག་རེ་ཡོད་རེད་ལབ་ན་ད་དེ་རེད་དོ། ག་རེ་ཟེར་བ་རེད། འཐབ་བྲལ་ཟེར་གྱི། ད་30་རྩ་གསུམ་དང་ད་ལྟ་དེ་ལྷ་མ་ཡིན་ཟེར་གྱི་ཡོད་ར། ང་ཚོ་འདོད་ལྷ་རིགས་དྲུག་ནང་ལོགས་ག་རེ་ཟེར་བ། ད་འགྲོ་བ་རིགས་དྲུག་ནང་ལོགས་འགྲོ་བ་བདེ་འགྲོ་གསུམ་ཡོད་པ། མི་བྱས་ལྷ་བྱས་ལྷ་མ་ཡིན་གསུམ་ཡོད་ར། ད་ལྷ་མ་ཡིན་གྱི་ཡོད་ར། ལྷ་མ་ཡིན་དེ་རིའི་རྒྱལ་པོ་རི་རབ་ཀྱི་གསེབ་ལ། གསེབ་ཟེར་དུས་དེ་དཀྱིལ་འདྲ་བོ་ཅིག་ལ། རིའི་རྒྱལ་པོ་རི་རབ་ཀྱི་དཀྱིལ་འདྲ་བོ་ཅིག་ང་ཚོ་ཡིན་ན་བྲག་ཁུང་འདྲ་བོ་ཅིག་ནང་ལ་བསྡད་བསྡད་པའི་བཟོ་འདྲ་ཅིག་རེད་བ། རིའི་རྒྱལ་པོ་རི་རབ་ཟེར་དུས་རི་རང་རེད་བ། ད་རི་ཡིན་དུས་རིའི་དཀྱིལ་དེ་ལ་བྲག་ཁུང་བྱས་དེ་འདྲས་ཡོད་རེད་བ། ང་ཚོ་དེ་ནང་བཞིན་ཅིག་དེ་འདྲས་ཀྱི་གནས་དེ་ཉིད་གནས་དེ་ཉིད་དེ་ལྷ་མ་ཡིན་ཟེར་གྱི་འདུག་ད་ལྷ་མ་ཡིན་གྱི་གནས་ས་དེ་རིའི་རྒྱལ་པོ་རི་རབ་གསེབ་ལ་ཆགས་བསྡད་ཡོད་རེད། ལྷ་30་རྩ་གསུམ་ཟེར་དེ་རིའི་རྒྱལ་པོ་རི་རབ་རྩེ་ལ་གནས་བསྡད་ཡོད་རེད། ད་ཁོ་གཉིས་འཁྲུག་པ་རྒྱག་གི་ཡོད་རེད་ད། འཁྲུག་པ་རྒྱག་ས་གི་གནས་དེ། འཁྲུག་པ་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ཟེར་གྱི་འདུག་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ཟེར་ཡ་ད། ལྷ་མ་ཡིན་ཟེར་ཡ་དེ་འཐབ་རྩོད་ཀྱི་སྡུག་བསྔལ་ཡོང་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ལྷ་གནས་ཀྱི་30་རྩ་གསུམ་ཡ་གི་རིའི་རྒྱལ་པོ་རི་རབ་རྩེ་ལ་ཡོད་པ་ཡིན་དུས་ཁོ་གཉིས་བར་ལ་འཁྲུག་པ་ཡོང་ཡ་ཅིག་གཅིག་གང་འདྲས་རེད་ལབ་ད་ད་དེ་ཡོད་རེད་ཟེར། ད་ལྷ་མ་ཡིན་གྱི་གནས་ས་དེ་ལ་དཔག་བསམ་གྱི་ཤིང་ཟེར་ཅིག་ནམ་རྒྱུན་བཤད་ཀྱི་ཡོད་རེད། ད་ཤིང་དཔག་བསམ་གྱི་ཤིང་ཟེར་དུས་ག་ལ། ཤིང་ཅིག་ཡོད་ས་རེད། ཤིང་སྡོང་པོ་ཅིག་བྱས། དེ་ལ་ཡང་ཅིག་གི་རེ་སྐུལ་འདྲ་བོ་དང་གསོལ་བ་འདྲ་བོ་བཏབ་པས་ན་དེ་འདྲའི་དབང་གིས་ད་ཅིག་གི་ག་རེ་བ་ད་འདོད་པའི་རེ་བ་སྐོང་ཐུབ་ཡག་གི་ད་ནོར་བུ་འདྲ་བོ་ཅིག་མེད་འགྲོ་རི་རབ། དེའི་གནས་ས་དེ་ལྷ་མ་ཡིན་ལ་གནས། དེ་གི་ཡལ་ག་དེ་ལྷ་སུམ་རྩ་གསུམ་ལ་ཡོད་རེད། ད་ཡོང་གི་རེད་བ་ཡ། དཀྱིལ་དེ་ལ་སྐྱེས་ས་དེ་རེད་བ། རྩ་བ་དེ་མར་ཟུག་ཡོད་རེད། ཡལ་ག་དེ་སྒང་ལ་འགྲོ་གི་རེད་མ་གཏོགས་འོག་ལ་མར་སླེབས་མ་རེད། ད་ཡིན་དུས་ད་སུམ་རྩ་གསུམ་གྱིས་ཟ་གི་ཡོད་རེད། རེད་བ། དེ་བཀོག་གི་ཡོད་རེད། ལྷ་མ་ཡིན། དེ་དགོས་ས་དེ་རག་གི་ཡོད་མ་རེད། ད་དེ་གཅིག་འཐབ་རྩོད་སྡུག་བསྔལ་གཅིག་དེ་རེད། རེད་བ། གཅིག་ནས་ལྷ་མ་ཡིན་དང་ལྷ་སུམ་རྩ་གསུམ་གཉིས་དེ་ཡང་བུད་མེད་ཀྱི་འཐབ་རྩོད་གཅིག་ཡོད་རེད། ལྷ་གནས་ཀྱི་ཡང་སུམ་རྩ་གསུམ་ལྷ་མ་ཡིན་གྱི་བུད་མེད་ཡིན་ན་གཅིག་ད་ག་ན་བུད་མེད་ཀྱི་དོན་འཐབ་རྩོད་བྱས། དེ་འདྲས་བྱས་ནས་ཁོ་གཉིས་སྡུག་བསྔལ་དཔག་ཏུ་མེད་པ་རེད། ད་ལྷ་ལ་ཡང་ཡོད་རེད། སུམ་རྩ་གསུམ་ལ་འཐབ་རྩོད་ཀྱི་སྡུག་བསྔལ་ཅིག་ཡོང་གི་རེད། ད་དེའི་སྒང་ལ་བྱས་ཙང་ལྷ་མ་ཡིན་གྱི་ག་རེ་ཟ་དེ་སུམ་རྩ་གསུམ་སྒང་ལ་འཐབ་བྲལ་ཟེར་ཅིག་འཐབ་པ་དང་ད་དེ་འདྲས་ཀྱི་སྡུག་བསྔལ་ཡོད་པ། ད་འཐབ་རྩོད་ཀྱི་སྡུག་བསྔལ་དེ་དང་བྲལ་བའི་ལྷ་གནས་གཅིག་ཡོད་རེད། དེ་ལ་སུམ་རྩ་གསུམ་སྒང་ལ་འཐབ་བྲལ་ཟེར་ཅིག་ད་འཐབ་བྲལ་དེ་ཚོ་ནམ་མཁའི་སྒང་ལ་ཡོད་ས་རེད། ནམ་མཁའ་ལ་ཞིང་ཁམས་དེ། སུམ་རྩ་གསུམ་དེ་ས་ལ་ཡོད་པ་བྱས། ད་རི་རབ་ཀྱི་རྩེ་ལ་ཟེར་ལ་ར། ད་འཐབ་བྲལ་དེ་དེའི་སྒང་ལ། དེ་ནས་དེའི་སྒང་ལ་དགའ་ལྡན་ཟེར་ཅིག་དགའ་ལྡན་གྱི་གནས། དེའི་སྒང་ལ་དེ་ནི་དགའ་ལྡན། ག་རེ་ཟ་འཐབ་བྲལ་དགའ་ལྡན་འཕྲུལ་དགའ་ཟེར་ཅིག་ཡོད་ས་རེད། ད་འཕྲུལ་དགའ་འཕྲུལ་དགའ་གནས་ཅིག་ཡོད་ས་རེད། དེ་ནས་གཞན་འཕྲུལ་དབང་བྱེད་ཟེར། གནས་མཐོ་ཤོས་དེ་གཞན་འཕྲུལ་དབང་བྱེད་ཀྱི་གནས་ཟེར། འོ་ད་འདི་འདྲའི་མིང་རེ་རེ་ཡོད། ད་དེ་ཞིབ་ཕྲ་བྱས་མ་ཟེར་བ། ད་དེ་འདོད་ལྷ་རིགས་དྲུག་ཟེར་འདུག་འདོད་ལྷ་རིགས་དྲུག་ད་འདོད་ལྷ་རིགས་དྲུག་དེའི་སྒང་ལ། ད་འདོད་ལྷ་རིགས་དྲུག་ཟེར་ནམ་མཁའི་དབྱིངས་ནམ་མཁའི་གི་ཞིང་ཁམས་ལ། ད་ནམ་མཁའ་གི་ལ་ཞིང་ཁམས་ཡོད་རེད་བ། དེའི་སྒང་ལ་གཟུགས་ཀྱི་ལྷ་ཟེར་ཅིག་ཡོད་རེད། གཟུགས་ལྷ། གཟུགས་ཀྱི་ལྷ། ད་གཟུགས་ཀྱི་ལྷ་ཟེར། གཟུགས་ཀྱི་ལྷ་དེ་ལ་ག་རེ་རེད་ད། གཟུགས་ཀྱི་ལྷ་དེ་ལ། གཟུགས་ལྷ་དེ་ལའང་སྡེ་ཚན་འདྲ་བོ་བཞི་ཡོད་རེད། བཞི། གནས་མཐོ་དམན་བཞི་ཡོད་རེད་ད། ནང་ཏིང་ངེ་འཛིན་གྱི་ཡོན་ཏན་གྱི་གནས་ཀྱི་སྟོབས་ཀྱིས། ནང་ཏིང་ངེ་འཛིན་གྱི་ཡོན་ཏན་གྱི་སྟོབས་ཀྱིས་ཡང་གནས་མི་འདྲ་མི་འདྲ་མཐོ་དམན་མཐོ་དམན་མཐོ་དམན་བཞི་འདུག་བ། དེའི་ནང་ནས་གནས་མཐོ་ཤོས་འདྲ་བོ་དེ་བཞི་པ། གནས་བཞི་པ་ཅིག་ཡོད་རེད། བསམ་གཏན་བཞི་པ་ཟེར་ཅིག་འདུག་བ། བསམ་གཏན་བཞི་པའི་གི་གནས་ཀྱི་ཆ་ཅིག་ཡིན་ས་རེད། ད་ལྟ་འདི་ལྷ་ཚེ་རིང་པོ་ཟེར་ཅིག་འདུ་ཤེས་མེད་པའི་ལྷ་ཟེར་ཡང་དེའི་གི་བསམ་གཏན་བཞི་པ་ཅིག་ཡོད་མ་རེད། གནས་བཞི་པ་ཅིག་ཡོད་རེད། བསམ་གཏན་གཟུགས་ཁམས་པའི་གནས་བཞི་པ་ཅིག་ཡོད་རེད། གནས་བཞི་པའི་གི་ཕྱོགས་གཏོགས་ཀྱི་ལྷ་གནས་ཅིག་རེད་ཤག་དེའི་ནང་ནས་ལྷ་དེ་འདུ་ཤེས་མེད་པའི་འདུ་ཤེས་མེད་པའི་ལྷ་ཟེར་ཅིག་འདུག་འདུ་ཤེས་མེད་པའི་ལྷ། འདུ་ཤེས་མེད་པའི་ལྷ་ཅིག་ད་འདུ་ཤེས་མེད་པའི་ལྷ་དེ་ལ་སྐྱེ་ཡ་ལ་སྐྱེས་པའི་སྐབས་ལ་སེམས་དང་རྣམ་ཤེས་དང་དེ་ཚོ་བེད་སྤྱོད་བྱས། སྐྱེ་བའི་སྐབས་ལ་ལྷ་གནས་དེ་ལ་ཡར་སྐྱེ་གི་རེད་བ། ཡར་སྐྱེ་བསྡད་པའི་སྐབས་ལ་རྣམ་ཤེས་དང་དེ་ཚོ་གི་ཅིག་བེད་སྤྱོད་ཡོད་བསྡད་པ་ཅིག་བྱས། གནས་པའི་སྐབས་ཡོད་མ་རེད། གནས་པའི་སྐབས་ལ་རྣམ་གཡེང་རང་གནས་བསྡད་མ་གཏོགས་ཆོས་བྱེད་ཡ་ཁོམ་པ་ཡོད་ས་མ་རེད། སྐྱིད་པོ་ཅིག་ད་ཅིག་ག་ལ་བ་ད། འཚོ་བ་ཅིག་སྐྱིད་པོ་འདྲ་བོ་ཡོང་ཡིན། ད་ང་ཚོ་ཡིན་ན་ང་ཚོ་ནི་སྐྱིད་དྲགས་ན། ང་ཚོ་སྐྱིད་པོ་ཞེ་པོ་ཅིག་ད་འཚོ་བའི་མཐུན་རྐྱེན་ཕྱིའི་མཐུན་རྐྱེན་འཚོ་བའི་མཐུན་རྐྱེན་ཆ་ཚང་ཅིག་སྐྱིད་པོ་ཡོད་པ་ཡིན་ན་གཡེང་འགྲོ་གི་འདུག་བ། གཅིག་གིས་བྱ་བ་གཞན་པ་སྒྲུབ་ཡ་ལ་གཅིག་གིས་འགལ་རྐྱེན་བྱེད་ཀྱི་འདུག་ཡ། གཡེང་འགྲོ་བ་དེ་ནང་བཞིན་བྱས་ནས་འདུ་ཤེས་མེད་པའི་ལྷ་ཟེར་ཡ་དེ་གང་སྐྱེས་པས་ན་སྐྱེས་པའི་སྐབས་དེ་ལ་རྣམ་ཤེས་དེ་ཚོ་རགས་པ་དེ་ཚོ་བེད་སྤྱོད་བྱས་ཡོད་པ་བྱས། སྐྱེས་ནས་དེ་ནས་ཡུན་དེ་ཕྱིན་པའི་སྐབས་དེ་ལ་དེ་ནས་བཏང་སྙོམས་གང་ཅིག་གནས་འགྲོ་དགོས་ཟེར། འོ་སེམས་དེ་ཚོ་ལ་བེད་སྤྱོད་བྱེད་ཐུབ་དགོས་ཟེར་མ་རེད། དེ་ནས་གནས་པ་དེ་ཡང་དཔེ་དེ་ཉི་མ་གཅིག་མ་ཟླ་བ་མ་རེད། ང་ཚོ་གི་ལོ་ལ་ལྟོས་ཏེ་ང་ཚོ་གི་འཛམ་བུ་གླིང་པའི་མི་གི་ལོ་ལ་ལྟོས་ཏེ་ཁོ་ཚོ་དཔེ་ཚེ་རིང་པོ་རེད་བ། ད་ཞེ་པོ་ཅིག་དུས་ཚོད་རིང་པོ་དེའི་ནང་ལོགས་ལ་དེ་ག་ཚོད་ཅིག་ད་རྣམ་གཡེང་ངང་ལ་སྐྱེལ་འདུག་དགོས་ས་རེད། བྱས་ཙང་དེ་ཆོས་བྱེད་པ་ཁོམ་པ་མེད་པ་དེ་ད་ལྟ་དེ་ཉེ་ཚན་ནང་བཤད་ན་ཚེ་རིང་པོ་ལྷ་ཟེར་གྱི་འདུག་ལྷ་ཚེ་རིང་པོ་ཟེར་དེ་རེད་ཤག་དཔེ་རྒྱུན་རིང་པོ་ཅིག་གནས་ཐུབ་དགོས་ས་རེད། ད་དེ་འདོད་ཁམས་ལ་ལྟོས་ཏེ་གཟུགས་ཁམས་པའི་ལྷ་ཚེ་རིང་གི་རེད་བ། ང་ཚོ་དཔེར་ན་ང་ཚོ་མིའི་ཚེ་ལ་ལྟོས་ཏེ་ལྷ་ཡི་ཚེ་རིང་གི་འདུག་བ། ལྷ་ཁོ་རང་ལྷ་གནས་སོ་སོ་སོ་དང་མཐོ་དམན་གྱི་དབང་གིས་ཚེ་རིང་རིང་གི་འགྲོ་གི་ཡོད་ཟེར་བ། དེ་ཡིན་དུས་ག་ལ་འདི་འདྲ་རེད་ཤག་ལྷ་ཚེ་རིང་པོ་ཟེར་ད་ཆོས་བྱེད་ཁོམ་པ་མེད་མི་ཁོམ་པའི་གནས་གཅིག་དེར་བཞག་རེད། རེད་བ། ད་ལྟ་དེ་དྭགས་པོ་ཐར་རྒྱན་ནང་བཤད་པས་ན་འདོད་ཁམས་པའི་ལྷ་གང་ག་བཞག་གི་ཡོད་རེད། ཁྱེད་ཚོ་ད་ལྟ་དེ་འདོད་ཁམས་པའི་ལྷ་ཤོད་ལབ་ན་སུམ་རྩ་གསུམ་ནས་གང་ག་ཡར་བཞག་གི་ཡོད་རེད། ད་དེ་ཚོ་གང་ག་ལོ་མི་ཁོམ་པའི་གནས་བཞག་གི་ཡོད་རེད། གང་ཡིན་ཟེར་ན་ཁོ་མཐུན་རྐྱེན་ཡག་པོ་ཅིག་ཡོད་རེད་བ། མི་ལ་ལྟོས་ཏེ་མཐུན་རྐྱེན་ང་ཚོ་ཆོས་བྱེད་ཡ་ཟེར་ཡ་དེ་ག་འདྲས་སེ་ཡོང་གི་འདུག་དཀའ་ངལ་ཅིག་འཕྲད་ནས་ཆོས་བྱེད་ཡ་ཡོང་གི་འདུག་དཀའ་ངལ་ཅིག་འཕྲད། དཀའ་ངལ་ཅིག་འཕྲད་སོང་ན་གཞི་ནས་དེ་ག་རེ་བྱེད་དགོས་ཀྱི་འདུག་གཞི་ནས་ཆོས་བྱེད་ཡ་ཡོང་གི་མི་འདུག་དཀའ་ངལ་འཕྲད་ན་མོ་རྒྱག་དྲན་གི་འདུག་དཀའ་ངལ་ཅིག་འཕྲད་སོང་ན་ལམ་སང་མོ་རྒྱག་ཡ་དྲན་གི་འདུག་དཀའ་ངལ་ཅིག་འཕྲད་སོང་ན་ལམ་སང་སྐོར་ར་འགྲོ་ཡ་དྲན་གི་འདུག་དཀའ་ངལ་འཕྲད་སོང་ན་ལམ་སང་མཆོད་པ་ཕུལ་ཡ་དྲན་གི་འདུག་མ་གཏོགས་བདེ་པོ་ཡོད་པ་སྐྱིད་པོ་ཡོད་པ་རང་སྐྱིད་མི་སྐྱིད་པོ་ཡོད་ན་སྐོར་ར་འགྲོ་ཡ་དྲན་གི་མ་རེད། བྱས་ཙང་ད་དཀའ་ངལ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཚོ་ཏོག་ཙམ་གནས་པའི་རིང་དེ་ལ་སྐྱིད་པོ་ཡོད་རེད། འདོད་ཁམས་པའི་ལྷ་དེ་ཚོ་སྐྱིད་པོ་ཡོད་ཙང་ཆོས་བྱེད་ཡ་ཁོམ་པ་མེད་པ་བཞག་ཡོད་རེད། དེའི་ཕྱིར་རེད་བ། དེ་ནས་ལོག་ལྟ་ཅན་ཟེར་དུས་ད་ཡིན་པ་རེད་བ། ལོག་ལྟ་ལབ་དུས་ག་ལ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ལབ་པས་ན་ཆོས་བྱེད་ཡ་ཡོང་གི་མ་རེད་བ། རྦད་དེ་ལྡོག་ཆོས་ཟེར་དུས་ག་ལ་ཡོད་པ་ཅིག་ཁས་ལེན་དགོས་རེད་བ། ང་ཚོ་ཆོས་བྱེད་དུས་ག་ལ་དཔེར་ན་དང་པོ་ཁོ་རང་འཇིག་རྟེན་ག་རེ་ཟེར་བ་སྐྱེ་བ་སྔ་ཕྱི་ཅིག་གི་ཚད་མ་ཡིན། སྐྱེ་བ་སྔ་ཕྱི་ཡོད་པ་དེ་ཁས་ལེན་དགོས་ཀྱི་རེད་བ། སྐྱེ་བ་སྔ་ཕྱི་ཡོད་པ་དེ་གང་ནས་ཡོང་དགོས་ལབ་དུས་རྒྱུ་བཟང་ངན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་ཁས་ལེན་དགོས་རེད་བ། ད་སྐྱེ་བ་སྔ་མ་ ཡག་པོ་ཡོད་ན་ད་ལྟའི་སྐྱེ་བ་ད་ལྟ་ཡག་པོ་ཡོང་གི་ཡོད་རེད། ད་ལྟ་ཡག་པོ་ཡོད་ན་སྐྱེ་བ་ཕྱི་མ་ཡག་པོ་ཡོང་གི་ཡོད། སྐྱེ་བ་སྔ་མ་ཡག་པོ་མེད་ཙང་ད་ལྟ་ཡག་པོ་ཡོད་མ་རེད། ད་ལྟ་ཡག་པོ་མེད་ན་སྐྱེ་བ་ཕྱི་མ་ཡག་པོ་ཡོད་མ་ལབ་དུས་ག་ལ་སྐྱེ་བ་སྔ་ཕྱི་ཅིག་ཁས་ལེན་དགོས་ཀྱི་ཡོད་རེད། དང་པོ། སྐྱེ་བ་སྔ་ཕྱི་ཡོད་པ་དེ་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད། ད་ཐག་ཆོད་པ་ཞིག་དེ་མ་གཏོགས་འགྲོ་ས་ཡོད་མ་རེད་བསམ་པ་ཞིག་རེད་བ། དེ་ནས་སྐྱེ་བ་སྔ་ཕྱི་ཡོད་པ་ཞིག་ཁས་ལེན་ཚར་རྗེས་ལ་སྐྱེ་བ་སྔ་ཕྱི་གི་སྐྱེ་བ་ལེན་པའི་སྐབས་ལ་བདེ་བ་དང་སྡུག་བསྔལ་ཟེར་ཡ་ཅིག་ག་འདྲས་ཡོང་གི་ཡོད་རེད། རྒྱུ་བསམ་ངན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་ཁས་ལེན་དུས་ག་ལ། ད་དེ་ལས་ལྡོག་སྟེ་ཡོད་མ་རེད་ཟེར་ལབ་པས་ན། སྐྱེ་བ་སྔ་མ་ཡོད་མ་རེད། ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ལབ་པས་ན། ད་དེ་ལོག་ལྟ་ཅན་རེད་བ། དེ་ནས་ཆོས་བྱེད་ཡ་ཡོང་གི་མ་རེད་བ། ཆོས་བྱེད་ཡ་གཅིག་ཡོད་མ་རེད་རོ། དེ་ནས་སངས་རྒྱས་ཀྱིས་སྟོང་པ་ཟེར་དུས། སངས་རྒྱས་ཀྱིས་སྟོང་པ་ལབ་དུས་སངས་རྒྱས་འཛམ་བུ་གླིང་མ་ཕེབས་པའི་སྐབས་ལ་སྐྱེས་པས་ན། རེད་བ། དཔེར་ན་ང་ཚོ་ཁང་པའི་ས་རུབ་པའི་སྐབས་ལ་ཕྱིན་པས་ན་ང་ཚོ་མཐོང་གི་མ་རེད་བ། རེད་བ། ང་ཚོ་ཡིན་ན་ལམ་ཁ་ལ་འགྲོ་ལམ་འདྲ་བོ་ཞིག་དཔེ་བཞག་ཡོད་ན། འགྲོ་ལམ་འདྲ་བོ་ཞིག་ས་རུབ་ཚར་སོང་བསྡད་ཀྱི་རེད་མ་གཏོགས་ས་རུབ་ཚར་ཤག་ཟེར་ཨུ་ཚུགས་རྒྱབ་ཤག་ང་ཚོ་འགྲོ་གི་མ་རེད་བ་ཡ། དེ་ཡིན་དུས་ས་རུབ་ན་ཁོ་རང་ས་རུབ་པའི་སྐབས་ལ་མཚམས་བསྡད་ཀྱི། ནམ་གསལ་ཡིན་དུས་འགྲོ་ཡ་ཅིག་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ནག་ཁུང་སྒང་ལ་འགྲོ་མ་ཐུབ་པ་ནང་བཞིན་བྱས་ནས་སངས་རྒྱས་མ་བྱོན་པའི་སྐབས་ལ་ཆོས་གསུང་མཁན་མེད་བ། ཆོས་གསུང་མཁན་ཡོད་མ་རེད། དེ་འདྲའི་སྐབས་ལ་སྐྱེས་པས་ན་ད་ཆོས་བྱེད་ཁོམ་པ་ཡོད་མ་རེད། ག་རེ་ཆོས་ཟེར་དེ་འགོ་ཚུགས་མ་རེད་བ། ཆོས་ཟེར་དེ། རེད་བ་ཡ། འདི་འདྲས་རེད་ཤག་ད་དེ་ཡང་སངས་རྒྱས་ཀྱིས་སྟོང་པ་ལབ་དུས་ག་ལ་སངས་རྒྱས་འཛམ་བུ་གླིང་གི་མེད་པའི་སྐབས་ཨ་ནི། རེད་བ། སངས་རྒྱས་ནི་འཛམ་བུ་གླིང་བྱོན་པ་ཡིན་ན་ཡང་སྐུ་མྱ་ངན་ལས་འདས་ནས་དེ་གི་བསྟན་པ་སྤེལ་ཏེ་སྟོང་ཚར་བའི་སྐབས་དུ་སྐྱེས་པས་ན། རེད་བ། ད་ཆོས་བྱེད་ཁོམ་པ་ཡོད་མ་རེད། དེ་རེད། སྐུ་མྱ་ངན་ལས་འདས་པ་གཅིག་པ་རེད་མི་འདུག་བ། ད་ལྟ་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་རེད་བྱས་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ད་ལྟ་ཡོད་རེད་བ། རྦད་དེ་ཞལ་ནས་ཞལ་བརྒྱུད་ཉན་ཡོད་རེད་བ་ཡ། མགོན་པོ་ཀླུ་ག་རེ་ཟ་སངས་རྒྱས་ནས་གསུངས་ཏེ་མ་ད་མགོན་པོ་ཀླུ་སྒྲུབ་ནས་གསུངས་ད་ལྟའི་བར་དུ་དགེ་བའི་བཤེས་གཉེན་ཕ་ག་ཅིག་མ་བསྟུན་ཡ་ཞལ་ནས་ཞལ་བརྒྱུད་སྙན་ནས་སྙན་བརྒྱུད་ཟེར་སྦྱོར་ཡོད་རེད་བ། ད་ལྟ་དེ་འདྲས་མེད་དེ་ཉིད་གོ་རྒྱུ་ཚ་རྒྱུ་སངས་རྒྱས་ཀྱི་བསྟན་པ་སྟོང་པའི་སྐབས་དེ་ལ་སྐྱེས་པ་དེ་ལ་སངས་རྒྱས་ད་སངས་རྒྱས་ཀྱིས་སྟོང་པ་ད་དེ་མི་ཁོམ་པའི་འགྲོ་བ་མི་གཅིག་ཡིན་ན་ཡང་ཆོས་བྱེད་ཁོམ་པ་ཡོད་མ་རེད། དེ་ནས་ལྐུགས་པ་ལབ་དུས་ད་ལྐུགས་པ་ལབ་དུས་ཡིད་ལྐུགས་པ་དེ་རེད་བ། སྐད་ཆ་བཤད་ཡ་མེད་པ་སྐད་ཆ་མ་ཡིན་པ་བྱས། ངག་ལྐུགས་པ་མ་ཡིན་པ་ཞིག་ཡིད་ལྐུགས་པ་ཟེར་དུས་ག་ལ་ད་ང་ཚོ་ཡིད་ལྐུགས་པ་ལབ་དུས་ག་ཚད་བཤད་ན་མ་ཤེས་མཁན་ཅིག་རོ། ངོ་སྤྲོད་ག་ཚད་བཤད་ན་མགོ་མ་ཚོས་མཁན་ཅིག་ལ་ཆོས་བྱེད་ཁོམ་པ་ཡོད་མ་རེད་བ། དེ་ཡིན་དུས་ད་དེ་བརྒྱད་པོ་དེ་ལ་མི་ཁོམ་པ་ཟེར་ལ་རེད། ད་དེ་ལ་སྐྱེས་མི་འདུག་བ། ད་སྐྱེས་མེད་པས་སྐྱེས་མེད་པ་མ་ཟད། མི་ལ་སྐྱེས་ཡོད་རེད་བ། མི་ལ་སྐྱེས་ཡོད་པ་མ་ཟད་ད་འབྱོར་བ་བཅུ་སླེབས་འདུག་བ། ད་མི་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རེད་བ། མིའི་དུས་ཚོད་ད་ལྟ་འདི་ཡོད་རེད་བ། སངས་རྒྱས་ཀྱིས་སྟོང་པའི་སྐབས་ལ་སྐྱེས་པ་མི་རེད་དེ་ཡོད་རེད་བ། རེད་བ། ད་ལྟ་འདི་ལོག་ལྟ་ཅན་མི་རེད་དེ་ཡོད་རེད་བ། རེད་བ། དེ་ནས་ལྐུགས་པ་དེ་ཚོ་མི་རེད་དེ་ཡོད་རེད་བ། ཡིན་ནའི་མི་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རེད་བ། ད་མི་ཡིན་པ་ཙམ་གྱིས་མི་འགྲིག་པ་དེ་ཡིན་དུས་ག་ལ་བྱས་ཙང་ད་མི་ཁོམ་པ་བརྒྱད་ལ་མ་སྐྱེས་པ་བྱས། རེད་བ། དེའི་སྐབས་ལ་དེ་བྱས་ཙང་མི་ཁོམ་པའི་གནས་སུ་མ་སྐྱེས་ཤིང་འབྱོར་བ་བཅུ་དང་ལྡན་པའི་ལུས་རྟེན་གྲུ་ལྟ་བུ། ད་དེའི་འགྲེལ་བ་སྐྱོན་དགོས་རེད་ད། ཁ་སང་གི་རྩ་བ་དེ་གི་འགྲེལ་བ། འགྲེལ་བ་སྐྱོན་ཡོང་དུས་ག་ལ་འབྱོར་བ་བཅུ་དང་ལྡན་པ་ཟེར་དུས་ག་ལ་ད་འབྱོར་བ་བཅུ་ཟེར་དུས། ཐང་ཚང་བ་རང་ལ་ཚང་བ། རང་གི་ལུས་རྟེན་ལ་ཚང་བ། ཚང་བ་དེ་ལ་ད་བཅུ་ཡོད་རེད། རང་གི་ལུས་རྟེན་ལ་ཚང་བསྡད་པ་གཅིག་རྐྱེན་གཞན་གྱི་ད་གཞན་གྱི་ཐོག་ནས་ཚང་བསྡད་པ་གཅིག་བྱས་ནས་སྡེ་ཚན་གཉིས། སྡེ་ཚན་གཉིས་ནང་ནས་ད་ལྔ་ལྔ་བཞག་རོགས། དེ་གི་རྩ་བ་དེའང་མགོན་པོ་ཀླུ་སྒྲུབ་གསུངས་བཞག་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཟེར་ཞིག་འདུག་ད་དེ་མགོན་པོ་ཀླུ་སྒྲུབ་རེད་མི་འདུག་འཕགས་པ་ཐོགས་མེད་ཉན་ཐོས་ཀྱི་ས་དེ་བསྒྱུར་དགོས་ཀྱི་འདུག་ཉན་ས་ཟེར་ཞིག་ཉན་ཐོས་ཀྱི་ས། ཁྱེད་སོང་ད་ལམ་རིམ་འདི་འདྲ་ན་ཉན་ས་ལས་ལུང་དྲངས་ཡོང་གི་འདུག་མ་གཏོགས་ཀླུ་སྒྲུབ་ཀྱིས་གསུངས་མི་འདུག་ཀླུ་སྒྲུབ་ཀྱིས་ཕལ་ཆེར་བཤེས་སྤྲིང་ནང་བྱས་པས་ན་དེ་མི་འདུག་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ནང་ལ་བྱས་པས་ན་ད་ལྟ་མི་ཁོམ་པ་བརྒྱད་དེ་རྩ་བ་དེ་གཞན་པ་ཅིག་ཡོད་རེད། རེད་བ། རྩ་བ་གཞན་པ་ཅིག་འདུག་བ། དེའི་རྗེས་ད་དེ་རེད་ཤག་འབྱོར་བ་བཅུ་དེ། རང་གི་ཚང་དགོས་པ་ལྔ་དང་། གཞན་གྱི་ངོས་ནས་ཚང་དགོས་པ་ལྔ་དེ། ད་དང་པོ་རང་གི་ཚང་དགོས་པ་ལྔ་དེ་རྩ་བ་ཞུས་པས་ན་ཉན་ས་ལས། དེ་ཀླུ་སྒྲུབ་ཚོ་དེ་འདྲ་ཡོད་ན་དེ་ཀླུ་སྒྲུབ་དེ་ཕར་མཆན་དེ་བཟོས་བྱས་ཐོགས་མེད་བཞག་དགོས་འདུག་ར། དེ་རྩ་བ་དེབ་ཏུ་ཡོད་ན། རེད་བ། ཉན་ས་ད་ཐོགས་མེད་ད་གཞན་འབྱོར་ལྔ་ནང་ལོགས་ལ་དང་པོ་རང་འབྱོར་ལྔ་དེ་ཡིན་ད། རང་འབྱོར་ལྔ་དེ། མི་ཉིད་དབུས་ག་རེ་ཟེར། མི་ཉིད་དབུས་ཀྱི་དབང་པོ་ཚང་། ལས་དང་མ་གཏོགས་གནས་ལ་དད། ད་དེ་གི་དང་པོ་དེ་མི་ཉིད་ལབ་དུས་ག་ལ་མི་རེད་བ། ད་ད་ལྟ་དེ་ཡ་གི་མགོ་དེ་ལ་ཡ་དམྱལ་བ་མ་རེད། ཡི་དྭགས་མ་རེད། དུད་འགྲོ་མ་རེད་ཟེར་དུས་ད་དུད་འགྲོ་བ་དེ་ཚོ་གང་ལོ་མི་ཆགས་ཡོད་མ་རེད་བ། མི་ཡིན་པ། རེད་བ། མི་ཡིན་པ། ད་དེ་ཚོ་འོག་གི་བཀག་ངོ་ད་ལོག་ལྟ་ཅན་དང་སངས་རྒྱས་ཀྱིས་སྟོང་པ་དང་ལྐུགས་པ་ཟེར་དེ་ཚོ་བཀག་ཡག་གི་ཆེད་དུའང་འོག་ལ་མ་ལེན་དགོས་རེད། ད་ལྟ་དེ་མི་ཡིན་པ་ལབ་དུས་དམྱལ་བ་ཡི་དྭགས་དུད་འགྲོ་མ་ཡིན་པ། རེད་བ། དུད་འགྲོ་མ་ཡིན་པ་མི་ཉིད་མི་ཡིན་པ། དེ་ནས་ཡུལ་དབུས་སུ་སྐྱེས་པ། ཡུལ་དབུས་སུ་སྐྱེས་པ་ཟེར་དུས་ག་ལ་སངས་རྒྱས་ཀྱིས་སྟོང་པའི་གནས་ལ་སྐྱེས་པ་མ་ཡིན་པ་ཤེས་དགོས་ད། རེད་བ། ད་ཡ། ད་མི་ཁོམ་པ་བརྒྱད་ནང་ལོགས་ལ་སངས་རྒྱས་ཀྱིས་སྟོང་པ་ཟེར་དུས་ག་ལ། སངས་རྒྱས་མ་བྱོན་པའི་སྐབས་ལ་སྐྱེས་པ་ལབ་ཡོང་དུས་ག་ལ་ད་ད་ལྟ་ཡུལ་དབུས་སུ་སྐྱེས་པ་ལབ་དུས་སངས་རྒྱས་བྱོན་པའི་སྐབས་ཡིན་པ་རེད་བ། སངས་རྒྱས་ཀྱི་བྱོན་པའི་སྐབས་ཡིན་པ་མ་ཟད། སངས་རྒྱས་ཀྱི་རྗེས་འཇུག་ཡོད་པའི་སྐབས་ལ་སྐྱེས་པ། སངས་རྒྱས་ཀྱི་ཡུལ་དབུས་ཟེར་དུས་ག་ལ་ང་ཚོ་ནམ་རྒྱུན་ས་ཚིགས་ཀྱི་དབང་དུ་བྱས་པ་དང་ཆོས་ཚིགས་དབང་དུ་བྱས་པ་གཉིས་བཤད་ཀྱི་ཡོད་རེད། ཡུལ་དབུས་དེ་ལ། ཆོས་ཚིགས་ཟེར་ཡ་གཅིག་དང་ས་ཚིགས་ཀྱི་དབང་དུ་བྱས་པ། ས་ཚིགས་ལབ་དུས་ག་ལ་ཕལ་ཆེར་ང་ཚོ་འདི་བཤད་དགོས་ར། གནས་མཆོག་རྡོ་རྗེ་གདན་ཡོད་ར། གནས་མཆོག་རྡོ་རྗེ་གདན་ང་ཚོ་འཛམ་བུ་གླིང་གི་ཡུལ་དབུས་དཀྱིལ་འདྲ་པོ་བཤད་ཀྱི་ཡོད་རེད། རེད་བ། དེ་ནས་ཕར་བཤད་པའི་གི་ག་རེ་ལུང་པ་གཅིག་གི་མིང་ཡོད་རེད། དེ་ཕན་ཆད་ལ། དེ་ཚུན་ཆད་ལ་ཡུལ་དབུས། དེ་ཕན་ཆད་ལ་ཡུལ་མཐའ་འཁོབ་བཤད་ཀྱི་ཡོད་རེད། སྔོན་མ་ཞིག་ང་ཚོ་བོད་ལ་ཆ་བཞག་པ་གནའ་སྔ་མོ་སྐད་ཆ་བཤད་ན་ཡུལ་མཐའ་འཁོབ་བཟོ་འདྲ་ཆགས་བསྡད་ཡོད་རེད། རེད་བ། ཡུལ་མཐའ་འཁོབ་བཟོ་འདྲ། ས་ཚིགས་ཀྱི་ཆ་ནས་ཕལ་ཆེར་ང་ཚོ་གནའ་སྔ་མོ་སྐད་ཆ་བཤད་པ་ན་བོད་དེ་མཐའ་འཁོབ་འདྲ་པོ། མཐའ་འཁོབ་ཟེར་དུས་སྐབས་ལ་དཔེ་མི་ལུང་ད་མི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་དུ་བ་བྱས་པ་ན་བོད་ཟེར་དུས་སྐབས་ལ་དཔེ་དེ་ལུང་པ་རྦད་དེ་ག་རེ་ཟེར་བ་རེད། ཆུས་ཁེངས་དེ་ཉིད་རི་ར་བ་གང་ད་ཅིག་གི་ཅིག་ནགས་ཚལ་གྱི་སྟུག་པོ་ཁེངས་དེ་ཉིད་ཀྱི་རྦད་དེ་མཐའ་འཁོབ་མཐའ་འཁོབ་ཅིག་ཡིན་ས་རེད་བ། ད་དེ་ཡུལ་དབུས་ཀྱི་ད་ས་ཚིགས་བྱས་ན་ཡུལ་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་ནས་བརྩིས་པའི་ཡུལ་ཅིག་ད་མིང་བྱས་པ་དེ་ཚུན་ཆད་ལ་ཡུལ་དབུས་བྱས། དེ་ཕན་ཆད་ལ་ཡུལ་མཐའ་འཁོབ་བྱས་པ་རེད། ད་ཆོས་ཚིགས་དབང་དུ་བྱས་ན་ཡུལ་དབུས་ལབ་དུས། ཆོས་ཚིགས་ཡོད་ར། ཆོས་ཚིགས་དབང་དུ་བྱས་ན་ཡུལ་དབུས་ལབ་དུས་ག་ལ་བཅོམ་ལྡན་འདས་ཀྱི་རྗེས་འཇུག་རབ་བྱུང་དགེ་སློང་གཅིག་ཡོད་ས་གནས་ཡིན་ན་དེ་ཡུལ་དབུས་བཞག་ཡོད་རེད། རེད་བ། དགེ་སློང་ཡོད་ས་གནས་དེ་ལ་གནས་དེའི་ནང་ལོགས་ལ་དགེ་སློང་གཅིག་ཡོད་པ་ཡིན་ན་དེའི་གནས་དེ་ལ་ཡུལ་དབུས་བཞག་ཡོད། ད་དེའི་དབུས་སུ་སྐྱེས་པ་ང་ཚོ་ད་བོད་ཆ་བཞག་ན་ཆོས་ལྡན་ཞིང་ཁམས་རེད་བ། ཆོས་ལྡན་ཞིང་ཁམས་ཟེར་དུས་ག་ལ་ད་རེད་བ། དེ་འདྲ་ཞིག་སྐྱེས་པ་ཡིན་ཙང་ཡུལ་དབུས་ལ་སྐྱེས་པ། རེད་བ། ཡུལ་དབུས་སུ་སྐྱེས་པ། དེ་ནས་དབང་པོ་ཚང་བ་ཟེར་ད་ལྟ་དེ་ཡང་ཡ་གི་ལྐུགས་པ་ཟེར་ལབ་སོང་ཨ། མི་ཁོམ་པའི་གནས་ཀྱི་ནང་ལྐུགས་པ་ལབ་ཀྱི་འདུག་ལྐུགས་པ་ལབ་ཀྱི་འདུག་ད་ད་ལྟ་དེ་སྦྱོར་བའི་ནང་ལོགས་ལ་ལྐུགས་པ་མ་ཡིན་པ་དབང་པོ་ཚང་བ་ཟེར་དུས་ག་ལ། མིག་གི་ཆ་ནས་རྣ་བའི་ཆ་ནས་ཆ་ཚང་ཚང་ནས་ཉེ། ལུས་ཀྱི་ཡན་ལག་གི་ཆ་ནས་ཚང་འདུག་བ། རེད་བ། ང་ཚོ་ནམ་རྒྱུན་རེད་བ། ད་ཅིག་གི། བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་རབ་བྱུང་ཡིན་པ་ཡིན་ན་ཡང་རེད་བ། གནའ་སྔ་མོ་ཡིན་ན་རབ་བྱུང་ཡིན་པ་ཡིན་ན་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་རབ་བྱུང་བྱེད་པ་ལ། ངེས་པར་དུ་ལུས་ཀྱི་ཆ་ཤས་དེ་ཚོ་ཚང་དགོས་ཀྱི་ཡོད་ད། རེད་བ། ཨོ་ཨམ་ཅོག་ཡོད་དགོས་ཀྱི་རེད་ར། མིག་ཐང་ཐང་ཡོད་དགོས་ཀྱི་ཡོད་རེད། སྐད་ཆ་བཤད་ཡ་སྒྲ་དེ་ངག་དེ་ཐང་ཐང་ཡོད་དགོས་རེད་མ་གཏོགས་དེ་འདྲའི་ལྐུགས་པ་འདྲ་པོ་དང་རྣ་བ་འོན་པ་འདྲ་པོ་དང་དེ་འདྲའི་བྱེད་ཆོག་གི་ཡོད་མ་རེད་ད། ཅིག་གིས། གང་ཡིན་ཟེར་ན་དེ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་རབ་བྱུང་ལ་དེ་འདྲའི་ཚང་དགོས་རྒྱུ་མཚན་ག་རེ་ཟེར་ན། ད་བཅོམ་ལྡན་འདས་ཀྱིས་གདུལ་བྱ་སུ་དང་སུ་ཡིན་ན་ཉེས་པ་མ་བསགས་ཡ་དགོངས་པ་བཞེས་ཀྱི་ཡོད་རེད། ཡིན་དུས་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་ཞེ་པོ་ཅིག་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ་ཉི་མ། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་ལ་ཆོས་ཟེར་ཡོད་མ་རེད། གང་ཡིན་ཟེར་ན། དེ་འདྲའི་རིགས་སྐྱོ་པོ་དེ་འདྲ་ཡོད་རེད། དབང་པོ་མ་ཚང་བ་དེ་འདྲ་ཡོད་རེད། དེ་འདྲའི་གི་རྗེས་འཇུག་ཤ་སྟག་ཡ་བསྡུས་བསྡད་ཡོད་རེད་ཟེར་ཡ་བཟོ་འདྲ་ཅིག་ད་སྐྱོན་བརྗོད་མང་པོ་བྱས་ཉེས་པ་མང་པོ་བསགས་ཀྱི་ཡོད་རེད། དེ་འདྲའི་བཀག་ཡག་གི་ཆེད་དུ་གནས་སྐབས། ཆོས་བྱེད་ཡ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་ཆོས་ཟེར་ཡ་དེ་དབང་པོ་དེ་འདྲའི་གི་ད་རིགས་མཐོ་དམན་སྐད་ཆ་ཡོད་མ་རེད། བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་ཡ་ལ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡ་བྱེད་ཡ་དེ་ལ་རིགས་ཀྱི་ཆ་ནས་དེ་འདྲའི་མང་པོ་ཅིག་བྲི་ཡ་ཡོད་རེད་བ། རབ་ཏུ་བྱུང་ཡ་རབ་ཏུ་བྱུང་ཡ་གི་རིགས་བྲི་ཡ་དང་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་བྱས་ཙང་དབང་པོ་ཚང་བ་ཟེར། དབང་པོ་ཚང་བ་ཟེར་དེ་ཡ་གི་ངག་ཡིད་ལྐུགས་པ་ཟེར་དེ་གི་ད་བཀག་ཡོང་གི་ཡོད་རེད་རོ། ད་དབང་པོ་དེ་ལུས་ངག་ཡིད་ད་ཁ་ཚ་ལུས་ཀྱི་ཆ་ནས་ཚང་དགོས་ཡ་བྱས་ཙང་ཚང་བ་གཙོ་བོ་ཡིད་ཀྱི་དབང་པོ། ཡིད་ཀྱི་དབང་པོ་ཟེར་དུས་ག་ལ་ཅིག་གི་ལས་འབྲས་སྐོར་བཤད་པ་ཡིན་ན་ལམ་སང་གོ་ཚུད་ཡ་རེད་བ། དེ་འདྲའི་གི་ཡིད་ཤེས་རབ་རྣོ་པོ་ཡོད་དེ་ཉིད་དེ་འདྲའི་ཅིག་དབང་པོ་ཚང་བ་ད་ཚང་ཡོད་རེད་བ། དེ་མི་ཡིན་པ་ཡུལ་དབུས་སུ་སྐྱེས་པ་དབང་པོ་ཚང་བ་བྱས། ལས་ཀྱི་མཐའ་ལོག་པ་མ་ཡིན་པ། ལས་མཐའ་ལོག་པ་མ་ཡིན་པ། ལས་ཀྱི་མཐའ་ལོག་པ་མ་ཡིན་པ་ཟེར་དུས་ག་ལ། ལས་ཀྱི་མཐའ་ལོག་པ་མ་ཡིན་པ་ཟེར་དུས་ག་ལ་ད་ཅིག་གི་བཅོམ་རེད་ག་རེ་ཟེར་བ་རེད། ཆོས་བྱེད་པ་ལ། ད་ལས་ཀྱི་མཐའ་མ་ལོག་ཟེར་དུས་ག་ལ་ཕ་བསད་མ་བསད་མཚམས་མེད་བྱས་པ་དེ་འདྲ་མ་ཡིན་པ། རེད་བ། མཚམས་མེད་ཟེར་དུས་ག་རེ། མཚམས་མེད་པ་ལབ་དུས་ག་ལ་ང་ཚོ་མཚམས་མེད་ལྔ་ཟེར་གྱི་ཡོད་རེད་བ། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དགེ་འདུན་གྱི་དབྱེན་བྱེད་པ། ད་དེ་འདྲའི་གི་ལས་དེ་གི་དེ་འདྲའི་བྱེད་པ་དེ་ལ་མཚམས་མེད་ཀྱི་ལས་ཟེར་གྱི་རེད། བྱས་ཙང་མཚམས་མེད་ཀྱི་ལས། དེའི་ནང་ནས་ད་ཚེ་འདི་གི་བཀའ་དྲིན་ཆེ་ཤོས་ཕ་མ་གཉིས་ཆགས་ནས་ཡོད་རེད་བ། ཕ་མ་གཉིས་ཀྱི་རིགས་ལ་ད་ཕ་མ་གཉིས་བསད་པ་ལ་སོགས་པ་བྱས་ན་ལས་ཀྱི་མཐའ་ལོག་པ། དེ་འདྲ་ཡིན་ན་ཆོས་བྱེད་པ་ཁོམ་པ་ཡོད་མ་རེད། རེད་བ། ད་དེ། འོ་འདི་འདྲ་རེད། ད་འདི་ཚོ་བཤགས་པ་མ་བྱས་པ། ད་འདི་ཚོ་ཡང་ནི་དེ་བྱས་ནས་ཨ་ནི་ཆོས་བྱས་རྩ་ནས་ཡོད་མ་རེད་པས་ཟེར་ན་དེ་ཡང་འགྲིག་གི་ཡོད་ས་མ་རེད། རེད་བ། ང་ཚོ་དཔེར་ན་འདི་ཡིན་དགོས་རེད་བ། བཅོམ་ལྡན་འདས་ཀྱིས་ད་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་གྱི་བ། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དུས་བཅོམ་ལྡན་འདས་སྐབས་ལ་ཡང་ད་རྒྱལ་པོ་དང་པོ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་རྒྱལ་པོ་གཏུམ་པོ་ཅིག་རེད། གཏུམ་པོ་ཟེར་དུས་སྐབས་ལ་རྩུབ་པོ་ཅིག་རེད་བ། རྦད་དེ་སྤྱོད་པ་གཏུམ་པོ་ཅིག་དེ་རྗེས་ལ་བཅོམ་ལྡན་འདས་ཀྱིས་རྗེས་སུ་བཟུང་བྱས་ནས་རྦད་དེ་རྒྱལ་པོ་ཡག་པོ་ཆགས་རེད་བ། རྒྱལ་པོ་ཡག་པོ་ཆགས་བྱས་ནས་ག་རེ་ཟེར་བ་རེད། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་ཆགས་ནས་རྦད་དེ་རྟོགས་པ་སྐྱེས་དེ་ཉིན་ཅིག་ཆགས་རེད། ད་ཁོ་རང་གི་སྤུ་གུ་དེ་མ་སྐྱེས་དགྲ་ཟེར་གྱི་འདུག་བ། མ་སྐྱེས་དགྲ། ད་མ་སྐྱེས་དགྲ་དེ་ཡང་ད་རྗེས་ལ་ཡང་གྲོགས་པོ་ངན་པ། ད་གིན་ཡ་གི་ཡོད་པ། གཅིག་གིས་གྲོགས་བཟང་བསྟེན་དགོས་རེད། གྲོགས་ངན་སྤོང་དགོས་རེད་ཟེར་ཞོར་ར། གྲོགས་བཟང་བསྟེན་ན་རང་ལ་ཁེ་བཟང་ཡོད་པ། གྲོགས་ངན་བསྟེན་ན་རང་ལ་གྱོང་རག་གི་ཡོད་པ། ད་དེ་བྱས་ཙང་དཔེ་འདྲ་བོ་བྱས་ན་རྒྱལ་པོ་མ་སྐྱེས་དགྲ་ལ་གྲོགས་ངན་བསྟེན་ནས་རང་གི་ཕ་བསད་རེད་བ། ཕ་བསད་དགོས་བྱུང་ཡོད་རེད་བ། ད་ཕ་དེ་གྲོགས་ངན་སུ་རེད་ཟེར་ན་ད་དེ་རེད་བ། ལྷས་བྱིན། ལྷས་བྱིན་བཅོམ་ལྡན་འདས་ཀྱི་ད་ཚ་བོ་ཅིག་རེད། སྤུན་ཀྱག་ཅིག་རེད། ད་ཁོང་བཅོམ་ལྡན་འདས་ལ་ག་དུས་ཡིན་ནའི་འགྲན་རྩོད་བྱེད་དུ་ཉན་གི་ད་རིགས་ཅིག་རེད་བ། ད་དེ་ཡིན་དུས་ག་དུས་ཡིན་ནའི་ད་བཅོམ་ལྡན་འདས་ལ་སྐྱོན་བརྗོད་བྱེད་དེ་ཆགས་ཡིན་དུས་ག་ལ་ད་ཁོ་རང་གི་མ་སྐྱེས་དགྲ་དེ་ལ་ཡ་ད་དཔེ་དེ་ག་རེ་ཟེར་བ་རེད། སྤྱོད་པ་ངན་པ་བསླབས་ནས་ད་གང་ལྟར་དེ་འདྲའི་ལབ་པའི་ལོ་རྒྱུས་ཡོད་རེད། ད་བཅོམ་ལྡན་འདས་ཁོ་རང་གི་སྲས་ཀྱི་ཡིན་ཟེར་རེད་བ། རེད་བ། ལྷས་བྱིན་ཡོད་རེད། ད་ལྷས་བྱིན་གྱིས་བཅོམ་ལྡན་འདས་ངས་བཀྲོངས་དགོས། ཁྱེད་རང་གི་ཡབ་རྒྱལ་པོ་བཀྲོངས། དེ་ནས་ཡབ་རྒྱལ་པོ་བཀྲོངས་པས་ན་ཁྱེད་རང་རྗེས་ལ་རྒྱལ་པོ་བྱེད་ཀྱི་རེད། དེ་ནས་ངས་ཁྱོད་རྒྱལ་པོ་བྱེད་ཀྱི་རེད། ད་ང་རང་གཉིས་སྐྱིད་པོ་བཏང་དགོས་རེད་ཟེར་རེད་བ། ད་གྲོགས་པོ་དེ་འདྲས་ཀྱིས་ད་མ་སྐྱེས་དགྲ་ཡང་དེ་གིས་བསླུས་ནས་གྲོགས་པོ་བསླུས་ནས་ཡབ་བཀྲོངས། ད་ཡབ་དཔེ་དེ་མ་བཀྲོངས་གོང་ལ་ཡ་ག་རེ་ཟེར་བ། ད་བཙོན་ཁང་ནང་ལ་སྡུག་སྦྱོང་མང་པོ་བཏང་གི་ལོ་རྒྱུས་ཡོད་རེད། སྡུག་སྦྱོང་བཏང་ནས་བཀྲོངས་པ་རེད་བ། ཡིན་ནའི་ད་ཡབ་ཁོ་རང་དཔེ་དེ་མི་ག་རེ་ཟེར་བ། ད་བཅོམ་ལྡན་འདས་རྗེས་སུ་བྱུང་ནས་ཡོན་ཏན་ད་ཅིག་གི་ལམ་སྐྱེས་ཏེ་ཉིན་གཅིག་མི་ཆགས་ཏེ་ཡོད་རེད། ད་ཡིན་དུས་ད་ཐ་མ་དེ་ལ་ཁོ་ཡབ་རྒྱལ་པོ་བཀྲོངས་རེད་བ། ཡབ་རྒྱལ་པོ་བཀྲོངས་ནས་དེ་རྗེས་ལ་ཡ་དཔེ་དེ་བཀྲོངས་ཚར་བའི་རྗེས་ལ་དེ་ནས་འགྱོད་བཤགས་བྱས་ནས་སྡིག་པ་དག་ནས་རེད་བ། དེ་ནས་བཅོམ་ལྡན་འདས་ཀྱི་དགེ་ཕྲུག་མོའུ་འགལ་བུ་མ་རེད། མོའུ་འགལ་བུ་གི་སློབ་མ་ཆགས་ནས་ཡག་པོ་ཆགས་ཀྱི་ལོ་རྒྱུས་ཡོད་རེད། ཡིན་ནའི་ད་ལྟ་ག་རེ་རེད། ད་ལས་ཀྱི་མཐའ་མ་ལོག་པ་ཟེར་དུས་རྩ་བའི་གི་དེ་འདྲའི་མཚམས་མེད་བྱས་ཏེ་ཉིན་གཅིག་ཡིན་ན་ཆོས་བྱེད་ཡ་ཁོམ་པ་ཡོད་མ་རེད་ཟེར་དུས་ག་ལ་ག་རེ་ཟེར་བ་རེད། ད་དེ་ཆོས་བྱེད་ཡ་ཁོམ་པ་ད་དེ་བཤགས་སྡོམ་མ་བྱས་ན། བཤགས་པ་མ་བྱས་ན་ཆོས་བྱེད་ཡ་ཁོམ་པ་ཡོད་མ་རེད་ཟེར་ཅིག་གོ་ཆོད་དགོས་ཟེར་མ་གཏོགས། ཕ་བསད་མྱོང་མཁན་ཅིག་གིས་ཆོས་བྱེད་ཡ་ཁོམ་པ་ཡོད་མ་ལབ་པས་ན་མ་སྐྱེས་དགྲ་ཆོས་ཅན་ག་རེ་རེད་ཟེར་དྲི་བ་བཏང་ན་འགྲིག་རེད། མ་སྐྱེས་དགྲ་ལ་སོགས་པ་དེ་ནས་དེ་ཡོད་པ། ད་ལྟ་བཤེས་སྤྲིང་ནང་ཡོད་པ། སྔོན་ཆད་བག་མེད་བྱས་ནས་ཕྱི་ལ་བག་ཡོད་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡོད་རེད། ལམ་ལ་ཞུགས་པ་ཡོད་རེད་ཟེར། ག་རེ་ཟེར་བ་རེད། འདི་ཡོད་ར་ག་རེ་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་ཡོད་རེད་བ། སྔོན་ཆད་བག་མེད་བྱས་ན་ཡང་ད་ལྟ་བག་ཡོད་བྱས་ན་ཉེས་པ་དག་ཡ་ཡོད་རེད། ཉེས་པ་དག་ནས་དགྲ་བཅོམ་པ་ཐོབ་ཡ་ཡོད་རེད་ཟེར་ཅིག་དཔེ་བཀོད་ནས་མ་སྐྱེས་དགྲ་དཔེ་བཀོད་ཡོད་རེད། རེད་བ། སོར་མོའི་ཕྲེང་བ་དཔེ་བཀོད་ཡོད་རེད། རེད་བ། བཤེས་སྤྲིང་ན་ཡོད་བ། སོར་མོའི་ཕྲེང་བ། སོར་མོའི་ཕྲེང་བ་མི་ག་ཚོད་བསད་རེད། མི་999བསད་ནས་ཅིག་བཤད་ཡ་བྱས་པ། སོར་མོའི་ཕྲེང་བ་ཟེར་བྱས་པ། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མི་999བསད་རེད་བ། དེ་ནས་མ་སྐྱེས་དགྲ་གིས་ཡབ་བསད་སོང་བ། དེ་ནས་བདེ་བྱེད་བདག་པོ་ཟེར་བྱས་རེད། གཞོན་ནུ་བདེ་བྱེད་ཟེར་དེས་རང་གི་ཨ་མ་བསད་རེད། རེད་བ། དེ་ནས་གཅིག་ཡོད་རེད་བ། ད་སུ་རེད་ད། གཅུང་དགའ་བོ། གཅུང་དགའ་བོ་ཡོད་རེད། གཅུང་དགའ་བོ་ཟེར་ནས་བསད་ཡོད་མ་རེད། ཡིན་ན་ཡང་ཆགས་པའི་དབང་གིས་ཆོས་བྱེད་ཡ་ཁོམ་པ་ཡོད་མ་རེད། ཆགས་པའི་དབང་གིས་ད་རང་གི་འཇིག་རྟེན་གྱི་བུད་མེད་ལ་ཆགས་ནས་རྦད་དེ་ད་དེ་མ་གཏོགས་འགྲོ་ས་མི་འདུག་ཆོས་བྱེད་ཡ་བྱེད་མ་ཆོས་ཁྱོན་ནས་བྱེད་ས་བྱེད་རོགས་བྱེད་དགོས་མ་རེད་བ། ད་བཅོམ་ལྡན་འདས་ཀྱིས་ཡབ་གཅིག་པ་ཡིན་ན་གཅིག་ཡིན་ས་ཡོད། ཡབ། བཅོམ་ལྡན་འདས་ཡབ་ཟས་གཙང་རེད་བ། ཡིན་ནའི་ཡུམ་ད་བཅོམ་ལྡན་འདས་འཁྲུངས་ནས་དགུང་ལོ་8ལས་དགུང་ལོ་7ཡིན་ན་གཅིག་ནས་ཡུམ་གྲོངས་རེད་བ། ཡབ་དེ་གཅིག་པ་ཡིན་ན་གཅིག་ནས་གཅུང་དགའ་བོ་ཟེར་གྱི་འདུག་གཅུང་དགའ་བོ་སུའི་གཅུང་པོ་རེད་ལབ་ན་ཀུན་དགའ་བོའི་གཅུང་པོ་ཡིན་ན། སངས་རྒྱས་རང་ཉིད་ཀྱི་གཅུང་པོ་ཡིན་ན་འདི་གཅིག་ལབ་དགོས་འདུག་ད་གང་ལྟར་གཅུང་དགའ་བོ་ཟེར་ཡ་དེ་ཆགས་པའི་དབང་གིས་ཉེས་པ། ཆགས་པའི་དབང་གིས་ལས་ངན་པ་བསགས་ཡོད། གཞན་པ་སོ་སོ་གང་ལོ་གཏུམ་ག་རེ་ཟེར་མ་སྐྱེས་དགྲ་ནི་ཞེ་སྡང་རེད། རེད་བ། འོ་དེ་ནས་སོར་མོའི་ཕྲེང་བ་ནི་ཞེ་སྡང་རེད། རེད་བ། རེད་བ། དེ་ནས་བདེ་བྱེད་བདག་པོ་ད་ཆགས་པའི་དབང་གིས་རེད། རེད་བ། ད་དེ་འདྲ་བྱས་ནས་ད་བྱས་ཙང་ད་ལྟ་དེ་ལས་ཀྱི་མཐའ་མ་ལོག་པ་ལབ་དུས་ག་ལ་ཕ་བསད་མ་བསད་མ་ཡིན་པ་དགོས་ཡོད་རེད། ཕ་བསད་ན་མ་བསད་ན་ད་ཆོས་བྱེད་ཁོམ་པ་ཡོད་མ་རེད། ད་གང་ལྟར་ད་དེ་བཤགས་སྡོམ་མ་བྱས་བར་དུ་བྱས་ཡོད་མ་རེད། དེ་བཞག་དགོས་ཟེར་བ། དེ་ནས་གནས་ལ་དད་པ། གནས་ལ་དད། གནས་ལ་དད་ལབ་དུས་ག་ལ། འདི་ཡིན་དགོས་རེད་བ། དང་ནམ་རྒྱུན་དཔེ་ཆ་ནང་བཞག་ཡོང་དུས་ག་ལ་འདུལ་བ་ལ་དད་པ་ཟེར་ཅིག་འདུལ་བའི་བསྟན་པ་ལ་ནི་སྡེ་སྣོད་གསུམ་ལ་དད་པ། སྡེ་སྣོད་གསུམ་ཡོད་རེད་བ། ང་ཚོ་བརྗོད་བྱ་བསླབ་པ་གསུམ་ཡོད་པ། ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ། དེ་སྟོན་པའི་གི་གཞུང་དེ་ཚོ་ལ་དད་པ་ཡོད་པ། འོ་ད་དེ་ཚོ་སློབ་སྦྱོང་བྱེད་ཡ་ལ་ཡ་ད་དགའ་པོ་ཡོད་པ། གང་ལྟར་ཡུམ་སྡེ་སྣོད་གསུམ་ལ་ཡ་སློབ་སྦྱོང་བྱེད་ཡ་དགའ་པོ་ཡོད་པ། དེའི་བརྗོད་བྱ་བསླབ་པ་གསུམ་སྒྲུབ་ཡ་ལ་དགའ་པོ་ཡོད་པ། འོ་ད་དེ་འདྲ་ཅིག་བཞག་དགོས་ཟེར། དེ་ལ་དད་པ་ཡོད་པ། ད་དེ་འདྲ་ཅིག་ལ་རང་འབྱོར་ལྔ་ཟེར་ལ། སོ་སོ་ལ་ཚང་དགོས་ཡ་དེ་ལྔ། ད་དེ་ད་ལྟ་དེ་ཉེས་སྐྱོན་སོང་བ་རྩ་བ་དེ། རྩ་བ་དེ་ཕལ་ཆེར་ཉན་ཐོས་ཀྱི་ས་རེད། ད་ཉན་ས་ཟེར་དེ་རེད། ད་དེ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ད་དེ་བྱས་དེ་ནས་གཞན་འབྱོར་ལྔ། གཞན་འབྱོར་ལྔ། གཞན་འབྱོར་ལྔ་ཟེར་དུས་ག་ལ་ད་གཞན་འབྱོར་ལྔ་རྩ་བ་དེ་རེད་འདུག་ད་ཉན་ས་ལས། སངས་རྒྱས་བྱོན་དང་དེས་ཆོས་གསུངས། བསྟན་པ་གནས་དང་དེའི་རྗེས་འཇུག་གཞན་ཞལ་སྙིང་ནས་བརྩེ་བའོ། ད་གཞན་ཕྱོགས་ལྔ་དེ་ག་རེ་རེད། སངས་རྒྱས་འཛམ་བུ་གླིང་དུ་བྱོན་པ། རེད་བ། དང་པོ་དེ། གཞན་གྱི་སྦྱོར་བ་དང་པོ་དེ། དེ་ནས་དེས་ཆོས་གསུངས་པ། རེད་བ། དེ་ནས་ཆོས་གསུངས་པ་མ་ཟད་དེས་ཆོས་གསུངས་པ་དེ་གནས་པ། བསྟན་པ་གནས་པ། བསྟན་པ་དེ་ལ་ཡང་རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་གཉིས་ཡོད། གཉིས་ཀ་ཡོད་པ་རེད་བ། དེ་ནས་བསྟན་པ་གནས་པ། དེའི་རྗེས་སུ་འཇུག་པ་ཟེར་དུས། དེའི་རྗེས་སུ་འཇུག་པ་ལབ་དུས་ག་ལ་དེ་བཞག་ཆོག་ས་རེད། འགའ་ཤས་ཀྱིས་དཔེ་ཆ་ནང་འདི་ནང་ལ་བྱས་པས་ན་དེའི་རྗེས་སུ་འཇུག་པ་ལབ་དུས་རང་ཉིད་དེ་ལ་ཕར་བསྟན་པ་ལ་ཞུགས་པ་ཞིག་བཞག་གི་འདུག་དེ་ལ་རང་ཕྱོགས་སུ་ཆགས་འགྲོ་འདུག་གཞན་ཕྱོགས་སུ་ཆགས་མི་འདུག་དེ་ལ་དོགས་སློང་འདྲ་པོ་བྱས་པས་ན་གཞན་ཕྱོགས་ལབ་དུས་ག་ལ་གཞན་གྱི་ངོས་ནས་ཚང་དགོས་ཞེས་ཆགས་དུས་མ་གཏོགས་རང་དེ་ལ་ཕར་ཞུགས་པས་ན་རང་ཕྱོགས་སུ་ཆགས་འགྲོ་འདུག་ཡ་གི་མགོ་ལ་ཡ་གནས་ལ་དད་པ་ལབ་དུས་རང་ཕྱོགས་ཆགས་ཀྱི་འདུག་སྡེ་སྣོད་གསུམ་ལ་དད་པ་ལབ་དུས་རང་གི་དད་པ་ལབ་དུས་རང་ཕྱོགས་ཆགས་ཀྱི་འདུག་རང་ཉིད་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱས་པ་དང་འདུལ་བའི་ཚུལ་ཁྲིམས་ལ་ཞུགས་པ་བྱས་པས་ན་རང་ཕྱོགས་ཆགས་ཀྱི་འདུག་ཡིན་དུས་ད་དེའི་རྗེས་སུ་འཇུག་པ་ལབ་དུས་ག་ལ་ད་དེ་གསུངས་ན་འགྲིག་ས། ཉན་ཐོས་ཀྱི་འགྲེལ་བའི་ནང་ད་ཉན་ས་ཀྱི་འགྲེལ་བ་རེད། ད་དེ་ན་བཤད་པས་ན་དེའི་རྗེས་སུ་འཇུག་པ་ལབ་དུས་ག་ལ་བླ་མ་དགེ་བའི་བཤེས་གཉེན་ཡོད་རེད་བ། རང་གི་བླ་མ་དགེ་བའི་བཤེས་གཉེན། ད་རང་གི་བླ་མ་དགེ་བའི་བཤེས་གཉེན་གྱིས་ད་ཅིག་གི་གདུལ་བྱ་སློབ་མ་ལ་མར་སྐྱོང་ཡོང་དུས་ག་ལ་གཞུང་འདི་དང་འདི་གི་སློབ་མར་ངོ་སྤྲོད་གནང་ཡོང་དུས། དང་པོ་ཅིག་བཤད། བཤད་པའི་རྗེས་ལ་དེ་གོ་བ་ཡག་པོ་ཆགས་ཡོང་དུས་དེའི་རྗེས་ལ་གཉིས་པ་བཤད། འདི་མར་རྗེས་སུ་འཇུག་པ་འདི་ལ་དེའི་རྗེས་སུ་འཇུག་པ་ཟེར་ཅིག་བླ་མའི་ངོས་ནས། རེད་བ། རེད་བ་ཡ། དང་པོ་དེ། ད་ང་ཚོ་དང་པོ་མ་ཤེས་པ་ཅིག་ཤེས་པ་བཟོ། ཤེས་སོང་ངས་ཟེར་ནས་ཤེས་སོ་ལབ་རེད་བ། དེ་དོན་དག་ཤེས་ཚིག་ཤེས་ཨ་ནི་བསམ་བློ་བཏང་བཅུག་བསམ་བློ་བཏང་ནས་དོན་དེ་གི་ངེས་པ་རྙེད་བཅུག་དོན་དག་ཧ་གོ་བཅུག་དེ་ནས་སྒོམ་རྒྱབ་བཅུག་དེ་འདྲས་བྱས་ནས་ཁྲིད་སྟངས་སྦྱོར་བ་དེ་རྗེས་སུ་འཇུག་པ་ཟེར་བཞག་ཡོད་ས་རེད། དེ་ནས་གཞན་གྱི་སྙིང་བརྩེ་བ་ཟེར་ཐ་མ་དེ་བཞི་པ་ལྔ་པ་དེ། དེའི་རྗེས་སུ་འཇུག་པ་ཟེར་དུས་རིམ་པ་ཁྲིད་སྟངས་དེ་བྱས་རེད་བ། བླ་མ་དགེ་བའི་བཤེས་གཉེན་གྱིས་གདུལ་བྱ་རིམ་པ་ཁྲིད་སྟངས་དེ་བྱས། གཞན་གྱི་སྙིང་བརྩེ་བ་ལབ་དུས་བླ་མ་ལ་བརྩེ་བ་ཡོད་པ། བླ་མ་ལ་བརྩེ་བ་མེད་ན་དེའི་རྗེས་སུ་འཇུག་པ་ཡོང་ཤེས་མ་རེད། ཁ་སང་ང་ཚོ་ཞུས་པ་ཡག་གི་མགོ་དེ་ལ་བླ་མ་དང་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཞུས་རེད། བྱས་ཙང་བླ་མ་ཟེར་བརྩེ་བའི་བདག་ཉིད། སྤྱན་རས་གཟིགས་བརྩེ་བའི་བདག་ཉིད། དེ་འདྲས་ཅིག་ཡིན་ཙང་བརྩེ་བའི་བདག་ཉིད་ཅན་གྱི་བླ་མ་དང་བརྩེ་བའི་བདག་ཉིད་ཅན་གྱི་སྤྱན་རས་གཟིགས་ལ་ཕྱག་འཚལ་གྱི་ཟེར། ཁ་སང་ཡག་གི་མཆོད་བརྗོད་ཁོ་རང་ནང་ལོགས་ལ་བརྩེ་བའི་བདག་ཉིད་ཡིན་པ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་བླ་མ་ལ་བརྩེ་བ་མེད་ན། བླ་མ་ཁོ་རང་ཤེས་པའི་ཡོན་ཏན་གང་ཡོད་པ་དེ་དེ་གར་བསྡད་ཀྱི་རེད་མ་གཏོགས་གདུལ་བྱ་ལ་ཕན་ཐོགས་མ་རེད་བ། ད་བརྩེ་བ་ཡོད་ཙང་དེ་ནས་རྗེས་སུ་འཇུག་པ་ཟེར་ཡོང་གི་ཡོད་རེད། བརྩེ་བའི་བདག་ཉིད། དེ་འདྲས་བྱེད་ཀྱི་ཡོད་རེད། གཅིག་ལ་ཨ་ནི་བླ་མ་ལ་མ་བྱ་བ་བྱས། སྦྱིན་བདག་ལ་བྱ་མཁན་གཅིག་ཡོད་རེད། གཞན་གྱི་སྙིང་བརྩེ་བ་ཟེར་དེ་སྦྱིན་བདག་ད་རང་ཉིད་སངས་རྒྱས་ཀྱི་ཆོས་ལ་ཆོས་མཇལ་ཡོད་རེད། ཆོས་བསྟན་པ་ལ་གནས་ཀྱི་ཡོད་རེད། གནས་ཡོང་དུས་ག་ལ་ད་དེ་བསྟན་པ་ང་ཚོ་ཆོས་བྱེད་མཁན་ཟེར་མཁན་དེ། ལས་ཀ་བྱས་ན་ཆོས་ཡོང་མ་རེད་བ། རེད་བ། འཇིག་རྟེན་གྱི་བྱ་གཞག་སྒྲུབ་སྟངས་ཉིད་ཀྱིས་ཆོས་ཡོང་མ་རེད་བ། ང་ཚོ་འཇིག་རྟེན་གྱི་བྱ་བ་དེ་བཏང་དགོས་ཀྱི་རེད་ཟེར་དགོས་རེད་བ། ད་འཇིག་རྟེན་གྱི་བྱ་གཞག་བློས་དོར་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ཆོས་བྱེད་དགོས་གསུངས་ཡོད་དུས་ག་ལ། ཁྱིམ་སྤངས་དེ་ཉིད་ཀྱིས་ཁྱིམ་གྱི་ལས་ཀ་བྱེད་ཐུབ་མ་རེད་བ། ད་སྦྱིན་བདག་ཅིག་ལ་བརྟེན་དགོས་ཀྱི་རེད། སྦྱིན་བདག་ལ་བརྟེན་དགོས་དུས་སྦྱིན་བདག་ལ་བརྩེ་བ་མེད་ན་དེ་རིང་སྤྲད་ན་སང་ཉིན་འགྲིག་གི་མ་རེད། ད་ཁོ་དུས་རྒྱུན་དུ་ཕར་ཅིག་གི་ཇི་སྲིད་བར་དུ་སྐྱོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡང་བརྩེ་བའི་བདག་ཉིད་ཅིག་མེད་ན་ཁོང་ཁྲོ་ཅིག་གི་དེ་ཁོང་ཁྲོ་ཅིག་གི་ག་རེ་ཟེར་གཞན་དབང་དུ་འགྲོ་བསྡད་མཁན་ཅིག་ཡིན་ན་ད་དེ་རིང་སྤྲད་ན་སང་ཉིན་སྤྲད་གི་མ་རེད། གནངས་ཉིན་སྤྲད་གི་མ་རེད། དེ་འདྲ་ཅིག་སྐབས་རེ་ད་གྲོད་ཁོག་སྟོང་པ་བསྡད་རྒྱུ་སྐྱིད་ཀྱི་རེད། ཡིན་དུས་ག་ལ་བརྩེ་བའི་བདག་ཉིད་ཡོད་ན་ཁོ་རྦད་དེ་ཇི་སྲིད་བར་དུ་སྐྱོང་ཐུབ་པའི་ཅིག་དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་བཤེས་སྤྲིང་ནང་ལོགས་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་མགོན་པོ་ཀླུ་སྒྲུབ་ག་རེ། མཐུན་པར་གྱུར་པའི་ཡུལ་ན་གནས་པ་ཞེས་གསུངས་ཡོད་རེད་བ། ང་ཚོ་གི་ཆོས་ག་རེ་ཟེར་བ་རེད་ད། འཁོར་ལོ་ཆེན་པོ་བཞི་ཟེར་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་སྐྱེ་བ་མང་པོ་ཞིག་ལ་བསོད་ནམས་སྟོབས་ཆེན་པོ་བསགས་བཞག་རེད་བ། འཁོར་ལོ་དང་པོ་རེད་བ། ཁྱེད་རང་སྐྱེ་བ་མང་བསོད་ནམས་བསགས་བཞག་ད་ལྟ་ཁྱེད་རང་འདི་འདྲའི་གི་རྒྱལ་པོ་དང་འདི་འདྲ་བྱེད་ཡ་དེ་སྔར་བསོད་ནམས་བསགས་པའི་འབྲས་བུ་རེད། དེ་ནས་ཁྱེད་རང་སྐྱེ་བ་མང་པོ་ཞིག་ལ་སྨོན་ལམ་མང་པོ་བརྒྱབ་མྱོང་མཁན་གྱི་མི་ཞིག་རེད། དེ་ནས་ད་ལྟ་ཡང་ཆོས་བྱེད་སའི་གི་ལྟེ་གནས་ཅིག་ལ་སྐྱེས་ཡོད་རེད། མཐུན་པར་གྱུར་པའི་ཡུལ་ན་གནས་ཟེར་དུས་ཆོས་སྒྲུབ་ན། ཆོས་སྒྲུབ་ཐུབ་ཡག་གི་མཐུན་རྐྱེན་ཡོད་པའི་ཡུལ་ལ་གནས་པ། དཔེར་ན་ཅིག་གི་ག་རེ་ཟེར་བ་རེད། ཆོས་ལ་དགའ་མོ་ཡོད་ས་གི་ལུང་པ་ཡོད་རེད་བ། ད་ཆོས་ལ་དགའ་བོ་ཡོད་ས་ལུང་པ་ཕྱིན་པས་ན། ང་ཚོ་ག་རེ་ཡིན་ནའི་བསོད་སྙོམས་འདྲ་པོ་ཕྱིན་པས་ན་སྤྲད་ཀྱི་རེད་བ་ཡ། ཆོས་ལ་དགའ་བོ་ཁྱོན་ནས་མེད་དེ་ཉིད་ལུང་པ་ཕྱིན་པས་ན་ཅིག་གི་བསོད་སྙོམས་ཞུ་བ་ཕྱིན་ན་སྤྲད་ཀྱི་མ་རེད་བ། བྱས་ཙང་མཐུན་པར་གྱུར་པའི་ཡུལ་ན་གནས་ཟེར་དུས་ག་ལ། སོ་སོ་ཆོས་བྱས་ན། ཕྱི་གི་མཐུན་རྐྱེན་ཆ་ཚང་ཡོད་དེ་ཉིད་ཅིག་རེད་བ། དཔེ་དེ་མཐུན་རྐྱེན་སྦྱར་མཁན་ཡོད་དེ་ཉིད་ཅིག་ལ་མཐུན་པར་གྱུར་པའི་ཡུལ་ན་གནས་ལབ་དགོས་རེད། བྱས་ཙང་ད་དེ་རྒྱ་གར་སྔོན་མ་ཡིན་ན་གནའ་སྔ་མོ་ཡིན་ན་ནི་རྒྱ་གར་ཡུལ་ལ་ཡིན་ན་ནི་ད་རབ་བྱུང་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་རབ་བྱུང་དཔེ་དེ་ཁྲི་ཕྲག་དང་ཁྲི་ཕྲག་བཤད་ཀྱི་ཡོད་རེད་བ། ཁྲི་དང་ཁྲི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་གང་ག་ལོ་ཞོགས་པ་ཉིན་གུང་བསོད་སྙོམས་ལ་ཕེབས་ཀྱི་ཡོད་རེད་བ། བསོད་སྙོམས་ལ་ཕེབས་བྱས་ནས་དེང་སང་ནང་བཞིན་བྱས་ནས་ཁ་ལག་བཟོས་བྱས་ནས་ཡོད་མ་རེད་བ། ད་བསོད་སྙོམས་ལ་ཕེབས་ཡ་རེད་བ། ཉིན་གུང་རྒྱབ་ནས་དགོང་ཇ་བཞུགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁྲི་ཕྲག་རེ་རེ་སྐད་ཆ་བཤད་དུས་ག་ལ་དེ་ཕུལ་མཁན་གྱི་ཡོན་བདག་དགོས་ཀྱི་ཡོད་རེད། སྦྱིན་བདག་དགོས་ཀྱི་ཡོད་རེད། སྦྱིན་བདག་དེ་ཚོ་ཉི་མ་གཅིག་ལ་བལྟས་པ་ནང་བཞིན་བྱས་ནས་ཕུལ་གྱི་ཡོད་རེད་བ། རེད་བ། ད་དེ་བཅོམ་ལྡན་འདས་ད་དེ་འདུལ་བའི་ནང་དེ་འདྲ་ཡོད་རེད། ད་དེ་འདྲ་ཕེབས་དགོས་ཡ། བསོད་སྙོམས་ཕེབས་སྟངས་རིམ་པ་ཞིག་འགྲོ་ཡ་ཅིག་དེ་ཡང་རྦད་དེ་ག་རེ་ཟེར་བ་ད། ཁྱིམ་ཚང་གཅིག་ལ་སྤྲད། གཅིག་སློང་ག་ཕྱིན་ནས་མ་སྤྲད་ན་གཉིས་པ་ཕྱིན། གཉིས་པ་ཕྱིན་ན་མ་སྤྲད་ན་ལོག་ཡ་ར་མ་གཏོགས་གསུམ་པ་བཞི་པ་ལྔ་སློང་སློང་མ་གཏོགས་བསྡད་ཆོག་གི་མ་རེད། སངས་རྒྱས་བཀའ་རེད། ད་སངས་རྒྱས་བཀའ་ལ་ཡ་ཁྱིམ་དང་པོ་ཕྱིན་ན་སྤྲད་ན་ཡག་ཤོས་རེད། མ་སྤྲད་ན་གཉིས་པ་ལ་ཕྱིན། གཉིས་པ་ལ་མ་སྤྲད་ན་འགྲོ་ཡ་རེད། ད་འདི་ཉིན་མོ་དེ་གྲོད་ཁོག་སྟོང་པ་ཞུ་ཡ་རེད་མ་གཏོགས། ད་སློང་སློང་པ་དེང་སང་ཡིན་ན་ང་ཚོ་ཡིན་ན། དེང་སང་ཡིན་ན་དཔེ་དེ་སློང་རྒྱག་ག་ཕྱིན་པས་ན་རག་རག་པ་དེ་འགྲོ་གི་ར། ཚེ་ཉི་མ་ཉིན་ལྔ་རྒྱུག་བསྡད་ཀྱི་ར། མ་རག་པ་དེ་འགྲོ་གི་ར། དེ་འདྲ་ཡིན་ས་མ་རེད། ཉི་མ་བསོད་སྙོམས་ད་སངས་རྒྱས་སྐབས་ལ་ཡང་བཅས་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ག་ལ་ད་མཐུན་པར་གྱུར་པའི་དེའི་སྐབས་ལ་དེ་འདྲ་ཡོད་རེད། བྱས་ཙང་དེའི་སྐབས་དུ་དེ་ལ། དང་ཁ་སང་ཞུས་ཡིན་པ། ང་ཚོ་འབྲོམ་སྟོན་པ་གི་སློབ་མ་དགེ་བཤེས་པོ་ཏོ་བ་ཟེར་གྱི་བ། དགེ་བཤེས་པོ་ཏོ་བས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་དེ་བཤེས་སྤྲིང་གི་རྩ་བ་དེ་གི་འགྲེལ་བ་མ་ཅིག་དེ་ཁ་ཐུག་སླེབས་ཡོང་དུས་མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་ཁ་ཐུག་སླེབས་ཡོང་དུས་ང་ཚོ་བོད་དེ་མཐུན་པར་གྱུར་པའི་ཡུལ་ན་གནས་མི་འདུག་གནས་ཀྱི་མ་རེད། གང་ཡིན་ཟེར་ན་བསོད་སྙོམས་འདྲ་བོ་སློང་ག་ཕྱིན་པས་ན་ཉི་མ་གཅིག་སྤྲད་ཀྱི་རེད། ཉི་མ་གཉིས་པ་སྤྲད་ཀྱི་མ་རེད། གདོང་རྒྱག་ཞུས་བཏང་གི་རེད། བྱས་ཙང་མཐུན་པར་གྱུར་པའི་ཡུལ་ན་གནས་ཟེར་དུས་ག་ལ་དཔེ་དེ། གཅིག་གིས་བསོད་སྙོམས་ཕུལ་མཁན་དེ་ཚོ་ག་ལ་ཉི་མ་གཅིག་ལ་བལྟས་པ་ནང་བཞིན་བྱས་ནས། གཅིག་གིས་ཡོན་ཕུལ་ཡ་ཅིག་ད་ཞལ་ལག་ཕུལ་ཡ་ཅིག་འདི་འདྲའི་བཤད་ཀྱི་ཡོད་རེད་བ། ད་དེ་གཉིས་དེ་ག་ཚོད་འཁྲུལ་བསྡད་ཡོད་ད། དེ་གཞན་གྱི་སྙིང་བརྩེ་བ་ཟེར་ཅིག་གཞན་གྱི་སྙིང་བརྩེ་བ་སྦྱིན་བདག་ལ་སྦྱར་བས་ན་དེ་འདྲ་ཅིག་དགོས་ཀྱི་ཡོད། མཐུན་རྐྱེན་སྦྱར་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། བླ་མ་ལ་སྦྱར་བས་ན་ནི། གདུལ་བྱ་དེ་དཔེ་དེ་སོ་སོ་གི་ཤེས་པའི་ཡོན་ཏན་དེ་གདུལ་བྱ་ལ་དགོས་ཡག་གི་གདུལ་བྱ་དེ་དང་འདི་ལ་ཡང་དཔེ་ཤེས་ཡག་གི་བརྩེ་བ་ཡོད་ཅིག་དགོས་ཀྱི་ཡོད་རེད། དེ་བརྩེ་བ་མེད་ན་ནི་ཉི་མ་གཅིག་བཤད་དེ་ནི་བཤད་ཐུབ་ཀྱི་མ་རེད། མ་བཤད་པ་བྱས་དེ་ནི་ཕར་ཤེས་ཀྱི་མ་རེད་བ་ཡ། བྱས་ཙང་ད་དེ་ཆ་ཚང་ཚང་དེ་ཉིད་དེ་ལ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་ལབ་རེད་བ། དལ་བ་བརྒྱད་ཚང་བའི་ལུས་རྟེན། འབྱོར་བ་བཅུ་ཚང་བའི་ལུས་རྟེན། དེ་འདྲའི་ཅིག་གི་ལུས་རྟེན་དེ་རེད་བ། ད་དེ་རྙེད་དཀའ་བ་ལུས་རྟེན་དེ་ཐོབ་པའི་སྐབས་སུ། ད་རྙེད་དཀའ་བ་ཐོབ་པའི་སྐབས་སུ་དེ་ནས་ད་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་བ། རང་དང་གཞན། འཁོར་བའི་རྒྱ་མཚོ་རྒྱ་མཚོ་ཕ་རོལ་ཏུ་སྒྲོལ་ཡག་གི་ཆེད་དུ་ད་འབད་རྩོལ་བསྐྱེད་དགོས་རེད་མ་གཏོགས། ད་དེ་དུས་ཚོད་གཅིག་གི་ལུས་རྟེན་བཟང་པོ་ཅིག་ཐོབ་པའི་སྐབས་དེ་ལ་རྣམ་གཡེང་བཞག་བཞག་པས་ན་ད་འཕྲོ་བརླག་རེད། ཨ་ནི་སྐྱེ་བ་ཕྱི་མ་ལ་རེ་བ་རྒྱག་ས་ཡོད་མ་རེད། རེད་བ། དེ་དུས་ད་དེ་ལ་ལུང་འདྲེན་ག་རེ་བྱ་རེད་ཟེར་ན། ད་ལྟ་དེ་ག་རེ་ཟེར་བ་རེད། འགྲེལ་བ་རྩོམ་མཁན་གྱིས་ལུང་འདྲེན་ག་རེ་བྱས་ན་སྤྱོད་འཇུག་ལུང་འདྲེན་ཞིག་ལ་ཡང་སྤྱོད་འཇུག་གི་ལུང་འདྲེན། ཁ་སང་ང་ཚོ་ལག་ལེན་སོ་བདུན་མའི་རྩ་བ་དེ་གི་འགྲེལ་བ་བརྒྱབ་བསྡད་ཡོད་ར། ད་དེ་སྤྱོད་འཇུག་ལུང་འདྲེན་བཞག་དུས་ག་ལ་ག་རེ་བཞག་འདུག་ཟེར་ན་འདིར་འདུག་དལ་འབྱོར་ཞེས། དལ་འབྱོར་དེ་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱིས་ནི་ཡང་དག་འབྱོར་པར་ག་ལ་འགྱུར་ཟེར། ད་ད་ལྟ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ངོ་སྤྲོད་བྱས་པ། དལ་བ་བརྒྱད་ཚང་བའི་ལུས་རྟེན། འབྱོར་བ་བཅུ་ཚང་བའི་ལུས་རྟེན། དེ་འདྲའི་ཞིག་ཐོབ་པའི་སྐབས་དེ་ལ། ད་ལུས་རྟེན་དེ་ནི་ལས་སླ་པོ་ཅིག་རྙེད་ཡ་ཡོད་རེད་པས་ཟེར་ན་རྙེད་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་མིའི་ལུས་རྟེན་རྙེད་ཡ་ལ་དཀའ་ལས་ཁག་པོ་རེད་བ། ཡ་ང་ཚོ་དཔེར་ན་བདེ་འགྲོ་ངན་འགྲོ་ཟེར་འགྲོ་བ་རིགས་དྲུག་བཤད་དུས་ག་ལ་བདེ་འགྲོ་གསུམ། བདེ་འགྲོ་གསུམ་གྱི་ལུས་རྟེན་ཐོབ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། རེད་བ། བདེ་འགྲོ་ཐོབ་ཡ། དེའི་ནང་ནས་ད་བདེ་འགྲོ་ཐོབ་ཡ་ལ་དཀའ་ལས་ཁག་ཤོས་ཅིག་ཡིན་དུས་ག་ལ་ད་དེ་འདྲ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་ཡ་དེ་ཐོབ་ཡ་དེ་དཀའ་ལས་ཁག་པོ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་ཤིན་ཏུ་དཀའ་ལས་ཁག་པོ་ཡོད་པ་ཅིག་རེད། ད་དེ་འདྲ་བའི་ལུས་རྟེན་དེ་ཐོབ་པ་ཡིན་ན་རྙེད་དཀའ་བ། རྙེད་ན་དོན་ཆེ་བ། རྙེད་ཁག་པོ་ཡོད་བསྡད་པ་དེ་འབད་བརྩོན་བྱས་ནས་དོན་དག་སྒྲུབ་པ་ཡིན་ན་དོན་ཆེན་པོ་སྒྲུབ་ཐུབ་ཡ། དཔེར་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ། དཔེར་ན་ང་ཚོ་རྗེ་བཙུན་མི་ལ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ་གི་སངས་རྒྱས་ཡ་དེ་ལུས་རྟེན་ག་རེ་རེད། ང་རང་ཚོ་ཐོབ་བསྡད་ཡ་ལུས་རྟེན་གཅིག་པ་རེད་བ། རེད་བ། སྔར་བྱོན་ཟིན་པའི་སངས་རྒྱས་བཅོམ་ལྡན་འདས་ཚོ་ཡང་ལུས་རྟེན་ང་ཚོའི་ལུས་རྟེན་ལ་ལོགས་སུ་གཅིག་གི་སངས་རྒྱས་པ་མ་རེད། ང་རང་ཚོ་ད་ལྟ་ཐོབ་བསྡད་ཡ་ལུས་རྟེན་དེ་རེད། དེ་འདྲ་བའི་ད་ལུས་རྟེན་དེ་རྙེད་དཀའ་པོ་ཡོད་བསྡད་པ། རྙེད་ན་དོན་ཆེན་པོ་ཡོད་བསྡད་ཡ་གི། དེ་འདྲ་བའི་གི་དོན་ཆེན་པོ་སྒྲུབ་ཐུབ་ཡ་གི་ཐོབ་བསྡད་པའི་སྐབས་དེ་ལ་ད་ཕན་ཐོགས་མ་བྱས་པ་ཡིན་ན། མ་བསྒྲུབས་པ་ཡིན་ན། རྣམ་གཡེང་བག་མེད་དུ་བཏང་ཕྱིན་བཞག་པ་ཡིན་ན། ད་སྐྱེ་བ་ཕྱི་མ་ལ་རེ་བ་བརྒྱབ་པ་ཡིན་ན་དེ་འདྲ་འབྱོར་ཡ་ཡོད་མ་རེད། ཤི། རེད་བ། སྐྱེས་བུ་གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན་ཟེར་དུས་ད་ཚེ་འདི་ལ། རང་གི་ཐོབ་པའི་ལུས་རྟེན་འདི་ལ་ཡང་ཚེ་ཕྱི་མ་རབ་བྱུང་ན། སངས་རྒྱས་ཀྱི་གོ་འཕང་ཚེ་གཅིག་ལུས་གཅིག་ལ་སོགས་ཐོབ་ཡ། དེ་མ་བྱུང་ན་སྐྱེ་བ་ཕྱི་མ། དེ་མ་བྱུང་ན་སྐྱེ་བ་བརྒྱུད་ནས་ཐོབ་ཡག་གི་ད་ཅིག་གི་ལག་རྗེས་འདྲ་བོ་བཞག་མ་ཐུབ་པ་ཡིན་ན། རེད་བ། ད་ལུས་རྟེན་བཟང་པོ་དེ་ཆེད་ལ་སྐྱེ་བ་རྗེས་མ་ནས་རེ་བ་བརྒྱབ་བྱས་ནས་མོ་ད་སྐྱེ་བ་རྗེས་མ་ལ་ལུས་རྟེན་བཟང་པོ་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན་ན་དཀའ་ལས་ཁག་པོ་རེད་གསུངས་པ་རེད། ད་ང་ཚོ་སྨོན་ལམ་གྱི་ཅིག་གི་སྨོན་ལམ་བསམ་གྱི་ཁ་ལོ་ཡིན་ཟེར་གྱི་ཡོད་རེད། བྱས་ཡིན་ནའི་ སྨོན་ལམ་ཤ་སྟག་གིས་སྒྲུབ་ཐུབ་ཡ་ཡོད་མ་རེད་བ། རེད་བ། ཅིག་རྒྱུ་བསགས་དགོས་རེད་བ། རྒྱུ་བསགས་པའི་འབྲས་བུ་གིས་རྒྱུ་བསགས་པ་ལ་བརྟེན་ནས་སྨོན་ལམ་རྒྱབ་ཡོད་ན་འགྲུབ་ཡ་ཅིག་ཡོད་རེད་མ་གཏོགས་རྒྱུ་ཅིག་མ་བསགས་སྨོན་ལམ་རྐྱང་པ་གིས་ཕན་ཐོགས་གང་ཡོང་མི་འདུག་ང་ཚོ་སྨོན་ལམ་དེ་ལ་བསྔོ་བ་སྨོན་ལམ་དང་སྨོན་ལམ་ཟེར་གཉིས་ཡོང་གི་འདུག་བསྔོ་བ་སྨོན་ལམ་ལབ་དུས་ག་ལ་རྒྱུ་བསགས་ནས་སྨོན་ལམ་རྒྱག་ཡ་དེ་ད་འགྲིག་གི་ཡོད་རེད། རྒྱལ་བ་ཆེན་པོ་ལ་འགྲུབ་ཡ་འདུག་སྨོན་ལམ་རྒྱུ་གང་མ་བསགས་པ་བྱས་སྨོན་ལམ་ཤ་སྟག་རྒྱབ་བསྡད་པས་ན་རེད་བ། འགྲུབ་ཡ་ཡོད་མ་རེད། དེ་གསུང་དགོས་དོན་ཕྱིས་ནི་ཡང་དག་འབྱོར་པ་ག་ལ་འགྱུར། རེད་བ། སྐྱེ་བ་རྗེས་མ་ལ་རེ་བ་མ་རྒྱག་གསུང་དགོས་དོན་དག་ལ་སྐྱེ་བ་རྗེས་མ་ཕན་ཆད་ལ་ཡང་དག་ཐོབ་ཡ་དེ་དཀའ་ལས་ཁག་པོ་རེད་ད་གསུང་རེད། དེ་ཡིན་དུས་ད་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལོགས་ལ་ལམ་རིམ་བསྡུས་པ་ཟེར་གྱི་ཡོད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དལ་བའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་དེ་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར་དགོས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར་དགོས། རྣལ་འབྱོར་ངེད་ཀྱི་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཟེར་ད་བསླབ་བྱ་གསུངས་བཞག་པ་ཞིག་ཡོད་རེད། ད་དེའི་ནང་ལ་ག་རེ་གསུངས་ན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས། ད་ད་ལྟ་རྩ་བ་འདི་དང་དུས་ཚོད་གང་ག་ལོ་ཚིག་མི་འདྲ་བ་མ་གཏོགས་དོན་དག་ལ་གཅིག་པ་སླེབས་ཡོང་གི་རེད་ད། ད་ལྟ་ག་རེ་ཟེར་ལག་ལེན་སོ་བདུན་པའི་ཚིག་བྲིས་པ་དེ་དང་སྤྱོད་འཇུག་གི་ཚིག་དེ་ཚོ་ཁ་ཁ་ཚིག་དེ་སྡེབ་སྦྱོར་འདྲ་བོ་དེ་ཁ་ཁ་རེད་མ་གཏོགས་དོན་དག་ལ་གཅིག་པ་སླེབས་ཡོང་གི་འདུག་ད་ད་ལྟ་རྗེ་རིན་པོ་ཆེ་གིས་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་གྱི། དལ་བའི་རྟེན་ཟེར་དུས་ག་ལ་དལ་བརྒྱད་འབྱོར་10་ཚང་བའི་ལུས་རྟེན། དེ་ཡིད་བཞིན་ནོར་བུ་ལས་ལྷག་པ་རེད་ལབ་རེད་བ། ཡིད་བཞིན་ནོར་བུ་ལབ་དུས། ང་ཚོ་ནོར་བུ་ཅིག་ཡོད་ན། དཔེར་ན་ང་ཚོ་དཔག་བསམ་ཤིང་འདྲ་པོ་ཅིག་རེད་བ། ནོར་བུ་རིན་པོ་ཆེ་འདྲ་པོ་ཅིག་དེ་ལ་གསོལ་བ་ནོར་བུ་དེ་མདུན་དེར་བཞག་དེ་ལ་གསོལ་བ་བཏབ་ན་དེ་ལ་བརྟེན་ནས་སོ་སོ་ལ་ཚེ་འདི་གི་འཕྲལ་གྱི་རྐྱེན་གང་ག་སེལ་ཐུབ་ཡག་གི་ནུས་པ་ཡོད་པ་ཅིག་ཡིན་ན་ཡང་། དེ་ཧང་སང་ཡ་ཅིག་ད་ཧང་སང་ཡ་ཅིག་རེད་བ་ཡ། ནོར་བུ་དེ་ལ་བརྟེན་ནས་འཕྲལ་གྱི་རྐྱེན་གྱི་བར་ཆད་དང་བར་ཆད་ཅིག་གི་འཚོ་བའི་མཐུན་རྐྱེན་གང་ག་སྒྲུབ་ཐུབ་ཡ་ཅིག་ཡོད་པ་ཡིན་ན་ཡང་ཁོ་ཡོད་པ་དེ་ཧང་སང་ཡ་ཞེ་པོ་ཅིག་རེད་བ་ཡ། སྤྱིར་བཏང་བྱས་ན་ཧང་སང་ཡ་རེད་བ། ཡིན་ན་ཡང་ད་ལྟ་དེ་གི་ད་ལྟའི་ཚེ་འདི་ལ་ཅིག་ཕན་ཐོགས་བྱེད་ཀྱི་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་མིའི་ལུས་རྟེན་ཐོབ་པ་ཅིག་ཡོང་གི་རེད། སྐྱེ་བ་ཕྱི་མ་ལ་ངན་སོང་ལ་སྐྱེ་མ་དགོས་པ་ཅིག་དང་བདེ་འགྲོ་ཐོབ་ཡག་གི་ནུས་པ་ཡོད་པ་ཅིག་བཟོ་ཐུབ་ཀྱི་རེད་བཟོ་ཐུབ་ཀྱི་མ་རེད་བ། ད་དལ་བའི་རྟེན་དེ་ཡིད་བཞིན་ནོར་ལས་ལྷག་དེ་ལས་ལྷག་པ་རེད། དལ་བའི་རྟེན་དེ་གིས་འཕྲལ་སེལ་གྱི་བདེ་སྐྱིད་བསྐྲུན་ཐུབ་ཡག་སྐྱེ་བ་ཕྱི་མ་ཕན་ཆད་ལ་བདེ་སྐྱིད་སྒྲུབ་ཐུབ་ཡག་དེ་ལུས་རྟེན་དེ་ལ་བརྟེན་ཡོང་གི་ཡོད་པ་ཡིན་དུས་དལ་བའི་རྟེན་དེ་ཡིད་བཞིན་ནོར་བུ་ལས་ལྷག་པ་རེད། རེད་བ། ལྷག་པ་རེད། ལྷག་པའི་གི་ལུས་རྟེན་དེ་ཡང་ནི་སྤྱིར་བཏང་ནོར་བུ་རིན་པོ་ཆེ་ཟེར་རྙེད་ཁག་པོ་རེད་བ། རྙེད་ཡ་དཀའ་ལས་ཁག་པོ་ཞིག་རེད་བ། ནོར་བུ་ཟེར་ཡ་དེ་ཀླུ་ཡི་རིགས་ཆད་མ་རེད། ཀླུ་གི་རྒྱུ་ནོར་རེད་བ། ད་ཀླུ་གི་རྒྱུ་འདྲ་བོ་ཞིག་རེད་བ། ད་ང་ཚོ་མི་གཅིག་གིས་འཇིག་རྟེན་གྱི་མི་གཅིག་གིས་རྙེད་ཡ་དཀའ་ལས་ཁག་པོ་རེད་བ་ཡ། ནོར་བུ་ཟེར་ཡ་དེ་ཀླུ་གི་རིགས་ད་ཅིག་ནོར་ཆགས་བསྡད་དུས་ག་ལ་ང་ཚོ་རག་ཡ་དཀའ་ལས་ཁག་པོ་འདུག་བ། རེད་བ། རེ་བ་ད་ཡོད་རེད་བྱས་ནས་རག་ཡ་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ག་ལ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་དེ་འདྲ་རྙེད་པ་ད་རེས་ཙམ་ཞིག་རེད། ནོར་བུ་འདྲ་བོ་ཞིག་རྙེད་པ་ཡིན་ན་ཡང་ང་ཚོ་འདི་ནས་མགོ་རོ་འགའ་ཤས་ཀྱིས་ས་ནས་ཅིག་གསེར་རྙེད་སོང་ཟེར་ཡ་ཡོད་རེད་བ། ཨ་ཡེ་དེ་རྗེས་ལ་ཡང་བསྐྱར་རྙེད་པ་རེ་བ་རྒྱག་ག་ཕྱིན་པ་ན་རག་མ་རེད་བ་ཡ། ཁོ་ལས་ཀྱི་སྟོབས་ཀྱིས་ཡང་ཅིག་གསེར་འདྲ་བོ་རྙེད་པ་བཟོ་འདྲ་དང་གཡུ་འདྲ་བོ་བྱུ་རུ་འདྲ་བོ་དེ་འདྲ་རྙེད་པ་དེ་འདྲ་ཡོང་གི་ཡོད་རེད་བ། འགའ་ཤས་གཡུ་རྙེད་སོང་ཟེར་ཡ་དེ་ཡོང་གི་འདུག་བ། ཡང་བསྐྱར་ཡང་བསྐྱར་རེ་བ་བརྒྱབ་ཕྱིན་པ་ཡིན་ན་ད་དཀའ་ལས་ཁག་ཡ་མ་གཏོགས་མེད་རེད་བ། དེ་འདྲ་རྙེད་པ་ད་རེས་ཙམ་རེད་ཟེར་དུས་ག་ལ་དེ་ནང་བཞིན་བྱས་ནས་ང་ཚོ་མིའི་ལུས་རྟེན་ཐོབ་ཡ་དེ་ད་རེས་ཙམ་རེད་ལབ་དུས་ག་ལ་སྐྱེ་བ་རྗེས་མ་ལ། ཡང་བསྐྱར་ཡང་བསྐྱར་ཐོབ་ཡ་ཡོད་མ་རེད་ཟེར་ཡ་རེད་མ་གཏོགས་སྔོན་མ་ཐོབ་ཡོད་མ་རེད་ཟེར་ཡོད་མ་རེད། ད་རེས་ཙམ་རེད་ལབ་དུས་ག་ལ་སྐྱེ་བ་མང་པོ་ཞིག་ལ་ང་ཚོ་ལུས་རྟེན་བཟང་པོ་དེ་འདྲ་ཐོབ་པ་ལ་གྲངས་ལས་འདས་པ་ཐོབ་ཡོད་ས་རེད། ཡིན་ནའི་བེད་སྤྱོད་མ་བཏང་པ་ཅིག་ཡང་བསྐྱར་བསགས་ཡང་གཅིག་ཐོབ་ཡང་བསྐྱར་བསགས་སྐོར་ར་རྒྱབ་བསྡད་ཡོད་ས་རེད་མ་གཏོགས་སྐྱེ་བ་སྔོན་མ་ནས་དལ་བརྒྱད་འབྱོར་10་ཚང་བའི་མི་ལུས་བཟང་པོ་ཐོབ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད། ད་རེས་ཙམ་རེད་ལབ་དུས་མ་འོངས་པ་ལ་ཡོད་མ་རེད་ད་ཟེར་ཅིག་མ་འོངས་པ་ལ་ད་ལྟ་ནང་བཞིན་ལུས་རྟེན་བཟང་པོ་ཐོབ་ཡ་དེ་མང་པོ་ཅིག་ཡོད་མ་རེད་ཟེར་ཅིག་དེ་རེད་རོ། ད་རེས་ཙམ་རེད། དེ་ནས་རྙེད་དཀའ་འཇིག་སླ་ཟེར་ད་ལྟ་འདི་རོ། རྙེད་དཀའ་བ་ཟེར་དུས་ད་ལྟ་དེ་རྒྱུ་རྐྱེན་གྲངས་དཔེའི་སྒོ་ནས་རྙེད་དཀའ་བ་དེ་རེད། དེ་ནས་འཇིག་སླ་བ་ཟེར་དུས་འཇིག་ཡ་དེ་ལས་སླ་པོ་རེད་བ་ཡ། ང་ཚོའི་ལུས་རྟེན་དེ་རྦད་དེ་མཁྲེགས་པོ་རེད་མི་འདུག་ཁབ་ཅིག་བཙུགས་པས་ན་ཤི་འགྲོ་གི་འདུག་རེད་བ། དེ་ནས་འགའ་ཤས་ཀྱིས་ང་ཚོ་འདི་འདྲ་ཤེས་དགོས་རེད་ཡ། ཨ་མཆོག་ནང་ལ་ཁབ་བཙུགས་ནས་ཤི་བ་རེད་ཟེར་ཡ་དེ་འདྲ་དང་མང་པོ་ཡོད་རེད་བ་ཡ། འགའ་ཤས་ཅིག་ནི་ཤི་གཅིག་བྱས་དུས་ནི་ཤི་ཁག་པོ་ཞེ་པོ་ཅིག་རེད་བ། མི་སྲིད་གཅིག་བྱས་དུས་ཤི་ཡ་དེ་དཔེ་དཀའ་ལས་ཁག་པོ། གཅིག་བྱས་དུས་ནི་ཤི་ཡ་ལས་སླ་པོ། དེ་ཡིན་དུས་ག་ལ་ཅིག་ཡོད་རེད། བྱས་ནས་གཙོ་བོ་འདྲ་པོ་སྤྱིར་བཏང་སྐད་ཆ་བཤད་པས་ན་ཤི་ཡ་ལས་སླ་པོ། མིའི་ལུས་རྟེན་དེ་རྦད་དེ་ཤི་ཡ་དཀའ་ལས་ཁག་པོ་དེ་འདྲ་གང་མ་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། རེད་བ། ནམ་མཁའི་གློག་ལབ་དུས་ང་ཚོ་ནམ་མཁའ་ལ་ང་ཚོ་གློག་དམར་རྒྱག་ཡ་བྱེད་བ། ཆར་པ་རྒྱབ་འགྲོ་བྱེད་དུས་སྤྲིན་ནག་བསྡུས་བྱས་ནས་སྤྲིན་ནག་པོ་བསྡུས་བྱས་ནས་གློག་དམར་རྒྱག་ཡོང་དུས་ག་ལ་ཁྱུག་ཁྱུག་ཟེར་རེད་མ་གཏོགས་རྒྱུན་རིང་པོ་ཞིག་སྐད་རྒྱབ་བསྡད་བསྡད་མི་འདུག་གློག་དམར་འདྲ་པོ་རྒྱག་རྒྱུན་རིང་པོ་བསྡད་མི་འདུག་དེ་ནང་བཞིན་བྱས་ང་ཚོའི་མིའི་ལུས་རྟེན་དེ་ད་ལྟ་ཡོད་དུས་ད་ལྟ་མེད་པ་ཆགས་འགྲོ་གི་རེད། དེ་ན་ང་ཚོས་ཧ་གོ་གི་འདུག་བ་ཡ། སྔ་དྲོ་ཡོད་ན་དགོང་དྲོ་མི་འདུག་དགོང་དྲོ་ཡོད་ན་སྔ་དྲོ་མི་འདུག་སང་ཉིན། དེ་འདྲའི་མེད་པ་ང་ཚོ་མང་པོ་མཐོང་ཆོས་ཡོད་རེད་བ་ཡ། ཁ་སང་བསྡད་པ་ཡིན་དེ་རིང་མི་འདུག་ཟེར་ཡ་སུ་རེད། ད་ལོ་ཞོགས་པ་ཡིན་དེ་རིང་དགོང་དག་མི་འདུག་ཟེར་ཡ་སུ་རེད། ང་ཚོ་ད་དེ་མཐོང་ཆོས་རང་རེད་བ། དེ་ཡིན་དུས་ཀ་ནམ་མཁའི་གློག་ནང་བཞིན་རེད། རྙེད་དཀའ་བ་མ། རྙེད་དཀའ་བ་རེད། འཇིག་ལས་སླ་པོ་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་དེ་བསམ་ནས་ད་དེ་འདྲའི་གི་གནས་ཚུལ་བསམ་ནས། རྙེད་དཀའ་པོ་ཡིན་པ་བསམ་བློ་བཏང་རེད་བ། ལུས་རྟེན་བཟང་པོ་དེ་རྙེད་དཀའ་པོ་ཡིན་པ་བསམ་བློ་བཏང་། དེ་ཡང་དེ་རྟག་པ་བརྟན་པ་མ་ཡིན་མི་རྟག་པ་བསམ་བློ་བཏང་། དེ་འདྲའི་གི་བསམ་བློ་བཏང་བའི་ཐོག་ནས་དེ་ནས་ཚུལ་དེ་བསམ་ནས་འཇིག་རྟེན་བྱ་བ་ཀུན་ཟེར་དུས་ག་ལ་ད་འཇིག་རྟེན་གྱི་བྱ་བཞག་དེ་ཚོ་དོར་དགོས་རེད་བ། ད་འཇིག་རྟེན་གྱི་བྱ་བ་ལ་མགོ་འཁོར་རྒྱུ་ཡོད་མ་རེད། རེད་བ། འཇིག་རྟེན་གྱི་བྱ་བཞག་ཟེར་དུས་ག་ལ་ད་ཅིག་ཡོད་རེད་བ། ཚེ་འདས་ཀྱི་ལྟོ་གོས་གཏམ་གསུམ་སྒང་ལ་སྐྱོག་འགྲོ་ཡ་ཅིག་ཡོད་རེད་བ། ལྟོ་གོས་གཏམ་གསུམ་དཔེ་དེ་ལྟོ་དང་ད་གོས་དང་དེ་འདྲས་ཀྱི་ཆེད་དུ་རྒྱུག་བྱས་ནས་དེ་ཁོ་རང་གི་ངང་ནས་མི་ཚེ་སྐྱེལ་ཡ་གི་བསམ་བློ་ཅིག་ཡོད་རེད་བ། ད་དེ་ཚོ་འཇིག་རྟེན་བྱ་བ་ཀུན་བུམ་པ་ཆག་པ་བཞིན་དུ་རྟོགས་གྱུར་ནས། ད་དེ་ཚོ་ཕར་དོར་དགོས་ཀྱི་རེད། བུམ་པ་ཟེར་དུས་བུམ་པ་ཆག་པ་ཟེར་དུས་མཁྱེན་གྱི་རེད་བ། བུམ་པ་ཆག་པ་ཟེར་དུས་བུམ་པ་ཟེར་དུས་ང་ཚོ་སྤྱིར་བཏང་ང་ཚོ་སྦྲུལ་ཡོད་ར། སྦྲུལ་གྱི་པགས་པ་ཡོད་མ་རེད། སྦྲུལ་གྱི་པགས་པ། ང་ཚོ་གི་ཞིང་པ་སོགས་ཀྱིས་ག་རེ་བྱེད་ཀྱི་རེད། སྦྲུལ་གཡི་ཀ་བཏང་ཟེར་གྱི་རེད་བ། སྦྲུལ་གཡི་ཀ་བཏང་ལབ་དུས། གཡི་ཀ་བཏང་ཟེར་ཧ་གོ་རེད། ང་ཚོས་སྦྲུལ་ཞིང་ཁར་བཏབ་ཀྱི་རེད་བ། སྦྲུལ་ཚུར་གཙང་མ་ལྔ་བྱས་ནས་དེ་ནས་ཕ་གི་ས་སྟོང་པ་ཅིག་ལ་ཕར་བཞག་ནས། རེད་བ། སྦྲུལ་དེ་རྡུང་གི་རེད་བ། སྙེ་མ་སྒང་ལ་ཡོད་པ་དེ། སྙེ་མ་སྒང་ལ་བཏགས་ཏེ་དེ་ད་རྡུང་ཡོང་དུས་སྒང་ལ་སྦྲུལ་དེ་མར་ཞིག་འགྲོ་གི་རེད་བ། སྙེ་མ་དེ་ལོགས་ཀ་མཐོང་གི་འདུག་དེ་སྙེ་མ་ལོགས་ཀ་མཐོང་ཡོང་དུས་སྒང་ལ་སྦྲུལ་དེ་ང་ཚོ་ཡིན་ན་ཅིག་ག་རེ་ཟེར་བ་ད། ག་རེ་ཟེར་བ་ད། སྣོད་འདྲ་པོ་ཅིག་ད་ང་ཚོ་ཀོ་རེ་ཟེར་ད་ཅིག་ཡོད་རེད། ཤིང་གིས་བཟོས་བཞག་རྒྱུ་ཅིག་དེ་ནང་བླུགས། དེ་ནས་འཕྱར་གི་རེད། ལྷགས་པ་ལ་འཕྱར་ཡ་ཅིག་ཡོད་རེད། ལྷགས་པ་ལ་འཕྱར་ཡོང་དུས་སྒང་ལ་སྦྲུལ་གྱི་སྙིང་པོ་དེ་ཁ་ཐུག་དེ་ཟ། པགས་པ་དེ་ཕྱི་ལོགས་འགྲོ་གི་འདུག་འོ་དེ་ལ་སྦྲུལ་ཆག་ཟེར་རེད། བུམ་པ་ཆག་ཟེར་རེད། སྦྲུལ་གྱི་པགས་པ་དེ་སེམས་ཅན་དུད་འགྲོ་ལ་སྤྲད་ཡ་རེད་བ། ད་ང་ཚོ་ཟ་གི་མ་རེད། སྦྲུལ་གྱི་སྙིང་པོ་དེ་ང་ཚོ་ལས་ཀྱི་ཟ་གི་ཡོད་རེད། ད་ང་ཚོ་རྩམ་པ་བཏགས་བཟོ་གི་ཡོད་རེད། ང་ཚོ་སྦྲུལ་པགས་པ་ཡོད་རྒྱུ་བཟོ་གི་མི་འདུག་ཡ། སྦྲུལ་གྱི་པགས་པ་ཡོད་རྒྱུ་གི་བཟོས་པས་ན་རྩམ་པ་དེ་ག་འདྲ་ཞིག་འདུག་རིང་རིང་ཅིག་ཞིམ་པོ་མི་འདུག་ཟེར་ཆོག་ར། གང་ཡིན་ཟེར་ན་ཁོ་སྦྲུལ་པགས་པ་དེ་བསིལ་ཡོད་མ་རེད། སྦྲུལ་སྔོ། དེ་ནས་པགས་པ་འདྲ་བོ་དེ་ཕར། སྦྲུལ་པགས་པ་དེ་ཕར་ཡག་པོ་ཅིག་མ་བསིལ་དུས་རྩམ་པ་དེ་ཞིམ་པོ་ཆགས་ཀྱི་ཡོད་མ་རེད། སྦྲུལ་པགས་པ་དེ་ཕར་བཀོག་སྙིང་པོ་དེ་ཚུར་ལེན་ཅིག་བཟོ་བ་ར། བུམ་པ་ཆག་པ་བཞིན་དུ་རྟོགས་གྱུར་ནས། བྱས་ཙང་འཇིག་རྟེན་གྱི་བྱ་བ་དེ་ཚོ་ཕར་བློས་བཏང་། སྙིང་པོ་དེ་ལེན་དགོས་རེད་ད། སྙིང་པོ་ག་རེ། དམ་པའི་ཆོས་སྒྲུབ་ཡ་དེ་རེད་ད། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་གི་ཆོས་དེ་སྒྲུབ་དགོས་རེད་མ་གཏོགས་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་བྱ་བཞག་དེ་ཕར་བློས་བཏང་། སྙིང་པོ་དེ་ཚུར་ལེན་ཟེར་དུས་སྦྲུལ་སྙིང་པོ་ཚུར་ལེན། པགས་པ་དོར་བ་ནང་བཞིན་བྱས་ནས་འཇིག་རྟེན་གྱི་བྱ་བཞག་ཕར་བློས་དོར། སྙིང་པོ་དམ་པའི་ཆོས་དེ་ཚུར་སྒྲུབ་དགོས་ཀྱི་ཡོད་རེད། དེ་ཡང་ག་འདྲའི་སྒྲུབ་དགོས་ལབ་དུས་ཉི་མ་གཅིག་སྒྲུབ་ཧང་སང་ཅིག་བསྡད་བསྡད་ན་འགྲིག་གི་ཡོད་མ་རེད། རེད་བ། ང་ཚོ་ངེས་འབྱུང་སྤུ་སུ་ཟ་དགོས་ར། ངེས་འབྱུང་སྤུ་སུ། ངེས་འབྱུང་སྤུ་སུ་ཟེར་ཏེ། ངེས་འབྱུང་སྤུ་སུ་ལབ་དུས་ག་ལ་ད་ད་ལྟ་འདྲ་པོ་ཅིག་ང་ཚོ་དེ་ཡོང་གི་རེད་བ་ཡ། མི་གཅིག་གིས་དམ་པའི་ཆོས་ངོ་སྤྲོད་བྱས། རེད་བ། ད་བླ་མ་བཤད་མཁས་པ་སྨྲ་མཁས་པ་ཅིག་གིས་ངོ་སྤྲོད་བྱས་ཡོང་དུས། ཧོ་ད་དེ་རེད། ད་ལྟ་རང་བྱེད་དགོས་བསམ་པ་ཅིག་མི་འདུག་ད་ལྟ་རང་བྱས་ན་ཡག་འདུག་བསམ། དེ་ནས་ཡོད་པ་གང་ག་ཕར་གཏོར་ཚུར་གཏོར་བྱེད་ག་ཅིག་བྱེད་ཀྱི་ཡོད་རེད་འགའ་ཤས། ཡོད་པ་དེ་ཕར་སྤྲད། དཔེ་དེ་སྙིང་པོ་མི་འདུག་ད་ལྟ་ཆོ་མི་འདུག་འཇིག་རྟེན་སྙིང་པོ་མི་འདུག་སོ་སོ་ཡོད་པ་གང་ག་ཕར་སྤྲད། ད་དེ་གའི་དཔེ་དེ་ལྗིད་ཁོག་ཚ་པོ་ཅིག་ཆགས་ཡོད་མ་རེད། ད་སྤྲད་ཚར་དུས་ཁོ་སང་ཉིན་གནངས་ཉིན་དུ་བ་ལ་ཅིག་བློ་འགྱུར་བ་སླེབས་ཡོང་དུས་དེ་ནས་འགྱོད་པ་སྐྱེས་དེ་ཡང་ཆགས་ཀྱི་རེད། འོ་དཔེ་བསགས་སོང་། ད་ངས་ཀྱི་དེ་སྤྲད་ཚར་སོང་། ད་ཚུར་ལེན་མ་ཤེས། ད་འདི་ནི་དགོས་ཀྱི་ཡོད་རེད། ད་སྤྲད་ཚར་ནས་ས་ན་རྒྱལ་ཆགས་ཀྱི་འདུག་བ། དེ་འདི་སྤུ་སུ་ལབ་དུས་ག་ལ་ང་ཚོ་སྤུ་ཡོད་ར། ད་སྐྲ་འདྲ་བོ་ཅིག་ན། སྐྲ་འདྲ་བོ་ཅིག་ན་ཅོག་ཙེ་ཁ་བཞག་པས་ན། ཁོ་ལྗིད་ཁོག་ཚ་པོ་ཡོད་མ་ར། ལྷགས་པ་ཏོག་ཙམ་ནས་ཕར་ཟག་འགྲོ་གི་འདུག་ཕྱི་ལོགས་ལ། དེ་ནང་བཞིན་བྱས་ནས་བསམ་པ་འགྱུར་བ་འགྲོ་ཆོག་ཆོག་དེ་ལ་སྤུ་སུ་ཟེར། དེ་མེད་པ་བྱས་བརྟན་པོ་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་ཟེར་གྱི་འདུག་བ། ཐོས་པ་བྱེད་དགོས་རེད། ཐོས་པ་བྱེད་ཡག་པོ་ཅིག་གོ་ཚར་སོང་། བླ་མ་གིས་གསུངས་པ་དེ་ཡག་པོ་ཅིག་གོ་ཚར་བའི་རྗེས་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། རེད་འདུག་མི་འདུག་བསམ་བློ་མ་བྱས་པའི་བླ་མས་གསུངས་པ་དེ་ག་རང་ཆོམ་བཞིན་པས་ན་ད་དེ་ཡང་ངེས་འབྱུང་སྤུ་སུ་སུར་ཆགས་འགྲོ་གི་རེད། བརྟན་པོ་ཡོད་མ་རེད། ཉི་མ་འདི་འདྲའི་ལོ་རྒྱུས་བཤད་ཡོད་པ། སྐུ་དྲག་ཅིག་ལོ་རྒྱུས་བཤད་མེད། སྐུ་དྲག་ཅིག་གིས་རྗེ་བཙུན་མི་ལའི་རྣམ་ཐར་ཉན་ནས་རི་ཁྲོད་ལ་ཕྱིན་པ་རེད་ཟེར་བྱུང་བ། རི་ཁྲོད་ལ་ཕྱིན་རེད། རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་ད་ཅིག་ཡོད་རེད་བ། ག་རེ་ཟེར། དགའ་ཡ་ཡོད་རེད། སྐྱོ་ཡ་ཡོད་རེད། རེད་བ། དང་པོ་ནས་དགའ་པོ་ཡོད་རེད། རྗེ་བཙུན་མི་ལ་དཔེ་སྐྱིད་སྡུག་ཡག་པོ་རེད། རེད་བ། དེ་ནས་རྗེས་ལ་སྐྱིད་སྡུག་མེད་པའི་སྐབས་དེ་ལ་སྐྱོ་ཡ་ཅིག་འདུག་བ། དགའ་སྐྱོ་གཉིས་ཀ་གི་ཐོག་ནས་ཡོད་རེད་བ། དེ་ནས་ཐ་མ་ཐ་མ་རྗེ་བཙུན་མི་ལ་གིས་སྐུ་ལས་སྐྱོན་སྟངས་དང་དེ་ཚོ་མང་པོ་ཅིག་ཡོད་རེད་བ། དེ་འདྲས་བྱས་ཡོང་དུས་ད་ཁོ་བ་ལ་ད་ཅིག་གིས་འོ་ད་འཇིག་རྟེན་ཟེར་དེ་སྙིང་པོ་མི་འདུག་བསམ། ཁོ་བས་མཆོང་རྒྱབ་བྱས་ནས་ཕྱིན་ཟེར་བ། ད་མཆོང་རྒྱག་རྒྱབ་བྱས་ནས་ད་དཔེ་དེ་ཕར་བཞག་དགོས་ས་བཞག་བྱས་ད་ཕྱིན་པ་རེད་ཟེར་བ། ད་ཕྱིན་ཡོང་དུས་ད་ཁོ་ག་རེ་ཤེས་ཀྱི་རེད། ཤེས་ཡ་ག་རེ་ཤེས་ཀྱི་རེད། དཔེ་ཆ་ལྟ་ཡོད་མ་རེད་བ། མ་ཤེས་དུས་ད་ག་རེ་ལག་པ་ལ་ཡོད་རེད། རྗེ་བཙུན་མི་ལའི་རྣམ་ཐར་དེ་མ་གཏོགས་ཡོད་མ་རེད་བ། རྗེ་བཙུན་མི་ལའི་གི་རྣམ་ཐར་དེ་ཀློག་བསྡད་ཡོད་རེད་ད། ད་དེ་ལྟ་བ་ཀློག་ཉན་གྲུབ་མ་རེད། ད་ཁོ་དཔེ་དོན་དག་འདྲ་བོ་ཅིག་ཡང་དག་པོ་ཅིག་ཤེས་ཡོད་མ་རེད། བྱས་ནས་ད་ཁོ་ངེས་འབྱུང་སྤུ་སུད་དེ་བློ་བསྒྱུར་ནས། དེ་ནས་མར་དོང་ནས་དོང་མ་ཤེས། ཡར་འགྲོ་ཚར་བ་རི་ལ། རི་ལ་དང་ད་ཁུག་ཀྱོག་དུ་བ་ཅིག་བསྡད་མེད་འགྲོ། ག་བ་བསྡད་ཡོད་ན་གང་ཞིག་བསྡད་ཡོད་རེད་ཟེར་བར་དཔེ་དེ་ད་ངས་བྱེད་ཀྱི་ཡིན། ང་ཆོས་བྱེད་ཀྱི་ཡིན། ད་ཁྱེད་རང་ཚོ་དཔེ་དེ་ང་ལ་ཡ་རོགས་པ་བྱེད་དགོས་རེད། བྱས་ཏེ་ད་ཉི་མ་ཁ་ཤས་བསྡད་པའི་ལོ་རྒྱུས་ཡོད་རེད་ད། དེ་རྗེས་ལ་ཡ་ད། ཁོང་ཚོ་གཞན་པ་སོགས་ཀྱི་ད་འཚོ་བའི་མཐུན་རྐྱེན་སྦྱར་མཁན་གྱི་ད་ནང་མི་ཡོད་རོ། དེ་ཚོས་ཞལ་ལག་རེ་ཕུལ་བྱས་ནས་ད་ཁྱོད་ད་དཔེ་རེད་ཟེར་དེ་ནས་བསྟོད་ར་རེ་དང་བསྔགས་བརྗོད་བྱས་ཏེ་ད་ཁོ་སྡུག་སྐད་རྒྱག་གི་ཡོད་རེད། མ་རེད་ཟེར་གི་འདུག་ཟེར། ད་ང་དེ་འདྲ་བྱེད་དགོས་ཡ་དེ་རྗེ་བཙུན་གྱིས་བཟོས་སོང་། རྗེ་བཙུན་མི་ལ་གིས། རྗེ་བཙུན་མི་ལ་བཟོ་མྱོང་གང་མ་རེད། ཁོ་རང་གིས་རྗེ་བཙུན་མི་ལ་གི་རྗེས་སུ་བསླབ་མ་ཤེས་པ་རེད་བ། རྗེ་བཙུན་མི་ལ་ག་འདྲས་བསླབ་འདུག་ཡ། དང་པོ་ག་འདྲས་སེ་བྱས་འདུག་དཀའ་ངལ་ག་རེ་འཕྲད་འདུག་དཀའ་ངལ་གང་རེད་ཟེར་ནས་དཀའ་ངལ་ག་རེ་འཕྲད་འདུག་དཀའ་ངལ་འཕྲད་པ་ལ་བརྟེན་ནས་ག་རེ་བྱས་འདུག་དེ་བྱས་པ་ལ་བརྟེན་ནས་འགྱོད་པ་ག་རེ་སྐྱེས་འདུག་འགྱོད་པ་དེ་ཡང་ཁ་ཙམ་ཚུགས་ཙམ་མ་སྐྱེས་ཏེ་སྡིག་པ་བསགས་ནས་འགྱོད་པ་སྐྱེ་ཡ་ཡོད་རེད། འགྱོད་པ་སྐྱེ་ཡ་དེ་སྐྱེ་བ་ཕྱི་མ་དྲན་ནས་འགྱོད་པ་སྐྱེ་རེད་མ་གཏོགས་ཚེ་འདི་ལ་འོ་ད་མི་ཞིག་གིས་ང་ལབ་གི་རེད། ང་སྐྱེ་བ་ག་རེ་ཟེར་ཚེ་འདི་གི་མི་གིས་ང་ལ་སྐྱོན་བརྗོད་མང་པོ་བྱེད་ཀྱི་རེད་བསམ་འགྱོད་པ་སྐྱེ་ཡོད་མ་རེད། སྐྱེ་བ་རྗེས་མ། ད་ང་འགྲོ་ས་མི་འདུག་ངན་སོང་མ་གཏོགས་འགྲོ་ས་མི་འདུག་དེ་ལ་འཇིགས་ནས་འགྱོད་པ་སྐྱེས་ནས་སྡིག་པ་དག་ནས་དེ་ནས་བླ་མ་བཟང་པོ་འཕྲད། གདམས་ངག་བཟང་པོ་ཐོབ། སྒྲུབ་པ་བཟང་པོ་བྱས། དེ་ནས་རྟོགས་པ་བཟང་པོ་འཁྲུངས་པ་རེད་མ་གཏོགས་དེ་ག་ས་སྐྱིད་པོ་རྒྱག་པ་ཅིག་གིས་ཉི་མ་ཁ་ཤས་ཅིག་བསྡད་ནས་རྟོགས་པ་སྐྱེས་པ་ཅིག་མེད་པ། བྱས་ཙང་དེ་འདྲའི་ཞིག་སྐྱིད་པོ་རྒྱག་པ་དེ་འདྲ་བསམ་བྱས་ནས་དེ་འདྲའི་ངེས་འབྱུང་སྤུ་སུད་སྐྱེ་མཁན་དེ་ཡོད་རེད། དེ་ཡིན་དུས་ཕན་ཐོགས་ཀྱི་ཡོད་མ་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་ད་བྱས་ཙང་། བུམ་པ་ཆེ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས། ད་རྗེ་རིན་པོ་ཆེ་གིས་ཉིན་དང་མཚན་མེད་པ། ཉིན་མཚན། ད་ཉི་མའི་གུང་ལ་ད་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་དགོས་ཀྱི་ཡོད་རེད། མཚན་ཟེར་དུས་ཨ་ནི་ཉལ་དགོས་མ་རེད་པས་ཟེར་ན། མཚན་ལ་ཉལ་དགོས་མ་རེད་པས་ཟེར་ན། ཉིན་མཚན་མེད་པ་དེ་འདྲ་བསྡད་ན་གཉིད་དགོས་མ་རེད་པས། ཨ་ནི་མི་ཟེར་མཁན་དེ་ལ་གཉིད་དགོས་ཀྱི་ཡོད་རེད་བ། མིའི་ལུས་རྒྱས་ཡ་དེ་ཟས་དང་གཉིད་རེད་བ། གཙོ་མ་རེད་པས། མི་ལ་ཡང་ལུས་ཡག་པོ་ཆགས་ཡ་དང་ལུས་བདེ་པོ་ཆགས་ཡ་དེ་ཡང་ན་ཟས་དགོས་ཀྱི་ཡོད་རེད། གཉིད་དགོས། དེ་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད། དེ་གཉིས་མེད་ན་ཟས་མེད་ན་གཉིད་ཤ་སྟག་ཉལ་དེ་ནས་ཅིག་འགྲིག་གི་ཡོད་མ་རེད། ལུས་སྐྱེ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཟས་ཤ་སྟག་ཟས་གཉིད་ཤ་མེད་ན་དེ་འགྲིག་གི་ཡོད་མ་རེད། གཉིད་ཟུང་འབྲེལ་དགོས་ཀྱི་འདུག་བ། དེ་ཡིན་དུས་ད་དེ་ལ་ཡང་ཆ་བགོས་ནས་རེད་བ། མཚན་དེ་ལ་ཆ་བགོས་ནས་མཚན་སྟོད་སྨད་གཉིས་བགོས། ད་དེ་བཤེས་སྤྲིང་ནང་ལ་ཡོད་པ། བཤེས་སྤྲིང་ནང་ལ་ཡོད་རེད། མཚན་སྟོད་སྨད་གཉིས། སྟོད་སྨད་གཉིས་ལབ་དུས་ག་ལ་ང་ཚོ་ས་རུབ་ཚར་བ་བྱས། ས་རུབ་ནས་ང་ཚོ་ཡིན་ན་ད་ཆུ་ཚོད་8པ་9པ་10པ་ག་དུས་ས་རུབ་ཡས་དེ་ཆུ་ཚོད་8པ་རུབ་ཡིན་ན་9པ་10པ་དེ་བར་དུ། ནམ་རྒྱུན་ག་རེ་སློབ་སྦྱོང་བྱེད་དགོས། ག་རེ་ཁ་འདོན་བྱེད་དགོས། ག་རེ་བསམ་བློ་བཏང་བཏང་། དེ་ནས་10པ་11་12དུ་བར་ལ་མར་ཉལ་རེད་བ། ད་དེའི་བར་ལ་ཉལ་དགོས་ཀྱི་ཡོད་རེད། དེ་ཉལ་བའི་དུས་དེ་མཚན་བར་དེ། དཀྱིལ་དེ། དེ་ནས་སྟོད་མཚན་སྟོད། སྨད་ཟེར་དུས་ག་ལ་མཚན་ད་མཚན་སྟོད་ཟེར་དུས་རེད་བ། སྨད་ལབ་དུས་ག་ལ་ད་ང་ཚོ་དེ་རིང་ཆ་བཞག་ན་ད་ལམ་ཞོགས་པ་ཆ་བཞག་ན་ད་ལམ་ཞོགས་པ་ཆུ་ཚོད་ག་དུས་འགོ་བཙུགས་ཀྱི་རེད། ད་ལམ་ཞོགས་པ་ཆུ་ཚོད་དང་པོ་ནས་རེད་བ། དང་པོ་ནས་བརྩི་དགོས་རེད་བ། དང་པོ་ནས་དེ་རིང་གི་ཉིན་མོ་དེ་མ་རེད། དེ་ནས་དང་པོ་གཉིས་པ་གསུམ་པ། གསུམ་པ་ཟེར་ནས་མཚན་སྟོད་ད་མཚན་སྨད་དེ་ནས་ལངས་དགོས་ཀྱི་ཡོད་རེད། དེ་ནས་ལངས་ནས་ད་ཉིན་མཚན་འཁོར་མོ་བྱས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ། བུམ་པ་ཆེན་མོ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཡང་དེ་ཡང་བསྐྱང་འཚལ་ལོ་གསུངས། དེ་རྗེ་རིན་པོ་ཆེ་ཁོ་རང་གིས་ངས་ཡང་དེ་འདྲ་བྱས་པ་ཡིན། རེད་བ། རྣལ་འབྱོར་ངས་ཀྱང་ཟེར་དུས་རྗེ་རིན་པོ་ཆེ་ཁོ་རང་གིས་ཡང་དེ་ནང་བཞིན་བྱས་ནས་ཉམས་ལེན་བྱས་པ་ཡིན། ཁྱེད་རང་ཚོ་ཐར་པ་འདོད་མཁན་ཚོ་ཁྱེད་རང་ཚོ་ཡིན་ན་ཡང་ཉམས་ལེན་འདི་ནང་བཞིན་བྱས་ནས་བྱེད་ཤོག་ཨ། དེ་བསླབ་བྱ་གསུངས་ཡོད། ད་དེ་ད་ལྟ་དེ་ག་རེ་ཟེར་བ་རེད། ད་ལྟ་དེ་ག་རེ་ཟེར་བ་ད་སྤྱོད་འཇུག་གི་གཞུང་དེ་ད་རྒྱབ་ལྗོངས་འདྲ་པོ་དེ་དེ་རེད། རེད་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ད་འདོད་ཅེས། དེ་ནས་ག་རེ་དགོས་འདུག་ད། ད་དེ་ད་དེ་བྱས། ད་དེའི་གཞུག་གུ་དེ་ལའང་དེའི་ལུང་འདྲེན་གཅིག་དེ་བྱས་འདུག་ད་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་བ། མི་ལུས་རིན་པོ་ཆེ་ཟེར་གྱི་འདུག་ང་ཚོ་མི་ལུས་རིན་པོ་ཆེ་ཐོབ་པ་རེད་ཟེར། མི་ལུས་རིན་པོ་ཆེ་ཟེར་གྱི་འདུག་ད་མི་ལུས་རིན་པོ་ཆེ་ཟེར་མི་ལུས་ཡིན་པ་ཙམ་མི་འགྲིག་པ། ད་ལྟ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་དེ་རང་ལ་ཚང་འདུག་མི་འདུག་བརྟག་དཔྱད་བྱེད། རང་ལ་ཚང་འདུག་ན་དེའི་ལུས་དེ་ལུས་རྟེན་དེ་མི་ལུས་རིན་པོ་ཆེ་ཆགས་ཀྱི་ཡོད་རེད། མིའི་ལུས་རིན་པོ་ཆེ་ཟེར། རིན་པོ་ཆེ་ཟེར་དུས་ག་ལ་འབྱུང་དཀོན་པ་རེད་བ། རིན་པོ་ཆེ་ཟེར་ཡ་དེ་རིན་པོ་ཆེ་ཁོ་རང་གི་རིན་པོ་ཆེ་ལབ་དགོས་རྒྱུ་མཚན་ག་རེ་རེད། རིན་པོ་ཆེ་གི་ཁྱད་ཆོས་འདྲ་པོ་ག་རེ་རེད། རིན་པོ་ཆེ་ཟེར་དུས་གཅིག་འབྱུང་ཡག་དཀོན་པོ། རེད་བ། དཀོན་པོ་གཅིག་གི་རིགས་ལ་རིན་པོ་ཆེ་མིང་བཏགས་ཡོད་རེད་བ། རིན་པོ་ཆེ་ལབ་དུས་ག་ལ་དཀོན་པོ་ཡོད་པ་གཅིག་ལ་རིན་པོ་ཆེ་རེད་མ་གཏོགས་འབེལ་འབེལ་ལྷུག་ལྷུག་ཡོད་དེ་ཡིན་ཙང་། དཔེར་ན་དམྱལ་བའི་གི་ལུས་རྟེན་འདི་ལ་རིན་པོ་ཆེ་ལབ་ཀྱི་མ་རེད། དམྱལ་བའི་གི་ལུས་རྟེན་ད་ཡི་དྭགས་ཀྱི་ལུས་རྟེན་དུད་འགྲོའི་ལུས་རྟེན་འདི་ལ་རིན་པོ་ཆེ་ལབ་ཀྱི་མི་འདུག་གང་ཡིན་ཟེར་ན་གང་ཁོ་འབེལ་པོ་རེད་བ། ཁོ་ད་ག་དུས་འགྲོ་འགྲོ་རེད་ང་ཚོ། དམྱལ་བ་ལ་ག་དུས་འགྲོ་འགྲོ་རེད་བ། ཁོ་དཀའ་ལས་རྒྱག་དགོས་མི་འདུག་དམྱལ་བའི་གི་ལུས་རྟེན་ཐོབ་ཡ་ལ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་དགོས་འདི་སྲོག་ཅིག་བཅད་ཡིན་ན། ར་སེམས་ཅན་དུད་འགྲོ་ཅིག་ཅིག་བསད། བྱ་བ་ད་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ངན་པ་བྱས་ན། སྐྱེ་འགྲོ་རེད་ཁོ་དཀའ་ལས་རྒྱག་དགོས་མི་འདུག་འབེལ་པོ་རེད་དོ། ད་མིའི་ལུས་རྟེན་ནང་ལོགས་ལ། མིའི་ལུས་རྟེན་དེ་དཀོན་པོ་ཡིན་པ་གང་ཞིག་ལ། དེའི་ནང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་ནས་དཀོན་པོ། དེའི་གི་དེ་དཀོན་པོ་ཡིན་པའི་ལུས་རྟེན་དེ་ལ་མི་ལུས་རིན་པོ་ཆེ་བཏགས་ཡོད་རེད། རེད་བ། མི་ལུས་རིན་པོ་ཆེ། ད་དེ་ལ་ཡང་རྒྱལ་བ་ལྔ་པ་ཆེན་པོས་གསུངས་ཀྱི་འདུག་རྒྱལ་བ་ལྔ་པ་ཆེན་པོས་གསུངས་ད་ལྟ་འདིར་མ་ཚིག་ད་མི་འདྲ་བ་མི་འདྲ་བ་མ་གཏོགས་དོན་དག་གཅིག་པ་ལས་ཡོང་། ད་རྒྱལ་བ་ལྔ་པ་ཆེན་པོས་གསུངས་འདི་འདྲ་འདུག་བ། དལ་འདི་ཕན་བདེ་ལེགས་བཤད་གྲུབ་པའི་གཞི། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་འདི། ངེས་པའི་རིན་ཆེན་གླིང་དུ་མ་ཕྱིན་པ། འཁོར་བ་སྟོང་ལོག་བྱས་ན་སྙིང་རྩ་རུལ། ད་ཡ་གི་ག་རེ་ཟེར་ལག་ལེན་སོ་7་པའི་ཚིག་འདྲ་བོ་འདུག་བ། གྲུ་གཟིངས་ལ་དཔེ་སྦྱར་ནས་བཤད་ཀྱི་འདུག་བ། ཡ་གིའི་གྲུ་ཆེན་ལ་དཔེ་སྦྱར་ཡིན་པ། དལ་བའི་རྟེན་དེ་གྲུ་ཆེན་ལ་དཔེ་སྦྱར་ནས། དཔེ་གྲུ་ཆེན་པོ་དེ་ཚོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་གྲུ་ཁོ་རང་བཟོ་ཡ་ལ་དཀའ་ལས་ཁག་པོ་རེད་བ། དེའི་ནང་ནས་གྲུ་ཆེན་པོ་མི་བརྒྱ་ཕྲག་འགྲོ་ས་གི་གྲུ་དེ་ཚོ་རྒྱུ་དཀའ་ལས་ཁག་པོ་ཞེ་པོ་ཅིག་འགྲོ་བཟོ་དགོས་ཀྱི་ཡོད་ར། དེ་ཡིན་དུས་ག་ལ་ད་དཔེ་སྦྱར་ནས་གསུངས་ཡོང་དུས་ག་ཕན་བདེ་ལེགས་ཚོགས་གྲུབ་པའི་གཞི། གནས་སྐབས་ཕན་པ་མཐར་ཐུག་བདེ་བ། གནས་སྐབས་ཡང་། ད་ལྟ་ང་ཚོ་འོ་གནས་སྐབས་ཡང་ང་རང་ཚོ་ད་ལྟ་གཅིག་གི་མི་གནས་པའི་རིང་དེ་ལ་ཡང་བདེ་བ་ཡོང་ཡག་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པ་སྒྲུབ་ཡག་གི་དཔེ་དེ་ལེགས་ཚོགས་ཟེར་དུས་ག་ལ་དཔེ་དེ་མཐུན་རྐྱེན་ཡང་དག་པར་སྒྲུབ་ཡག་གི་གཞི་འདྲ་བོ་དེ་ག་རེ་རེད་ཟེར་ན་ལུས་རྟེན་དེ། མིའི་ལུས་རྟེན་དེ། དལ་འབྱོར། དལ་འབྱོར་གྱི་ལུས་རྟེན་དེ་རེད། རེད་བ། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་དེ། ད་གྲུ་གཟིངས་ལ་ད་གིན་ཞུས་པའི་ནང་བཞིན་གྲུ་གཟིངས་ལན་གཅིག་རྙེད་པ་ཟེར་དུས་ག་ལ་ད། རྒྱ་མཚོ་ཕ་རོལ་ཏུ་འགྲོ་ཡག་གི་གྲུ་གཟིངས་ལན་གཅིག་ད་ཐོབ་པའམ་རག་པ་དེ་བེད་སྤྱོད་བཏང་ནས་ཕ་རོལ་འགྲོ་ཐུབ་ཡག་ཅིག་རྒྱ་མཚོ་ཕ་རོལ་བར་འགྲོ་ཐུབ་ཡག་ཅིག་རེད་བ། དཔེར་ན་ལན་གཅིག་རྙེད་པ་དེ་ལ་བརྟེན་ནས་ཨ་ནི་སྔོན་མ་ཡིན་ན་གྲུ་གཟིངས་ལ་བརྟེན་ནས། རྒྱ་མཚོའི་ནང་ལོགས་ལ་ནོར་བུ་ལེན་ག་འགྲོ་ཡ་དེ་རིང་འདུག་རིན་པོ་ཆེ་ལེན་ག་འགྲོ་ཡ་དེ་རིང་འདུག་ད་རིན་པོ་ཆེ་ལེན་ཡག་གི་རྐྱེན་འདྲ་བོ་དེ་གྲུ་གཟིངས་རྙེད་བསྡད་པ་དེ་ག་ལ་གྲུ་གཟིངས་ལེན་བྱས་གྲུ་གཟིངས་དེ་བརྟེན་བྱས་ནས་རིན་ཆེན་གླིང་ལ་ཡང་རིན་པོ་ཆེ་ལེན་ག་མ་ཕྱིན་པ་ཡིན་ན་མི་དེ་ལྐུགས་པ་ཞེ་པོ་བརྩི་གི་མ་རེད། ད་རྒྱ་མཚོ་ནང་ལོགས་ལ་ཕྱིན་བྱས་ནས་ག་རེ་ཟེར་བ་རེད། ད་རིན་པོ་ཆེ་ལེན་ཡག་གི་མཐུན་རྐྱེན་རྐྱེན་འདྲ་བོ་དེ་གྲུ་གཟིངས་དེ་རེད། གྲུ་གཟིངས་དེ་རག་པ་རེད། རག་པ་ཡིན་ན་གྲུ་གཟིངས་དེ་བེད་སྤྱོད་མ་བཏང་པ་བྱས་རིན་པོ་ཆེ་ལེན་ག་མ་ཕྱིན་པ་ཡིན་ན་ད་མི་དེ་ལྐུགས་པ་མཐུན་རྐྱེན་ཆ་ཚང་རག་ཚར་རེད་བྱས་མ་ཕྱིན་པ་རེད་ཟེར་ཡོད་ར། ད་དེ་ནང་བཞིན་དེང་སང་ང་ཚོ་ཆ་བཞག་ན་ཡིག་ཆ་ཆ་ཚང་རག་ཚར་མ་འགྲོ་བ་རེད་ཟེར་ཡོད་ར། རེད་བ། ཡིག་ཆ་ཆ་ཚང་རག་ནས་ཁོ་ཁས་ལེན་ཡོད་མ་རེད་ཟེར་སོ་རེད། དེ་ནི་མི་ལྐུགས་པ་ཞིག་བརྩི་དགོས་རེད། དེ་ནང་བཞིན་བྱས་ནས་གྲུ་གཟིངས་ལན་གཅིག་ཐོབ་པ་དེ་གིས་རིན་པོ་ཆེ་ལེན་ག་མ་ལྐུགས་པ་རེད་བ། དཔེ་དེ་ནང་བཞིན་བྱས་ནས་དལ་བརྒྱད་འབྱོར་བཅུ་ཚང་བའི་གནས་སྐབས་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཡ་ཡོད་པ། ནས་སྐྱེ་བ་བརྒྱུད་ནས་ཕན་པ་སྒྲུབ་ཐུབ་ཡ་ཡོད་པའི་ལུས་རྟེན་ལེགས་ཚོགས་ཀྱི་གཞི་ལུས་རྟེན་བཟང་པོ་ཐོབ་པའི་སྐབས་དེ་ལ་ད་དུང་འཁོར་བའི་ནང་ལོགས་ལ་མར་སྐྱེ་བ་ལེན་ཡག་གི་ཐར་པ་ཐོབ་ཡག་གི་གཅིག་གི་ག་རེ་ཟེར་འབད་བརྩོན་མ་བྱས་པ་ཞིག་ད་དུང་འཁོར་བ་ལ་མར་སྐྱེ་ཡག་གི་ད་འཁོར་བའི་ནང་ལོགས་ལ་མར་སྐོར་ར་བརྒྱབ་བསྡད་པའི་བཟོ་འདྲ་བཟོས་པས་ན་བྱས་པ་ཡིན་ན། ད་མི་དེ་སྙིང་རྩ་རུལ་ཚར་རེད། སྙིང་ཟེར་ཡག་གི་སྙིང་རྩ་རུལ་ཟེར་དུས་ག་ལ་མི་དེ་ལ་སྙིང་ཡོད་མ་རེད་ཟེར་ད། མི་དེ་ལ་སྙིང་རྩ་རུལ་ཟེར་དུས་ག་ལ་དཔེ་དེ། སྙིང་རྩ་རུལ་ལབ་དུས་ག་ལ་སྙིང་མེད་པ་ད་སྙིང་མེད་པའི་བཟོ་འདྲ་ཆགས་རེད། རེད་བ། དཔེར་ན་ང་ཚོ་ས་བོན་འདྲ་བོ་རུལ་བ་ཡིན་ན་འབྲས་བུ་སྐྱེ་ཡ་ཡོད་མ་རེད། ས་བོན་འདྲ་བོ་རུལ་བ་ཡིན་ན་འབྲས་བུ་སྐྱེ་ཡ་མེད་པ་ནང་བཞིན་སྙིང་གི་རྩ་བ་རུལ་ཟེར་དུས་ག་ལ་སྙིང་མེད་པ་ཡིན་ན་མི་དེ་སྲོག་ཐོབ་ཀྱི་མ་རེད་བ་ཡ། ང་ཚོ་མི་དེ་གནས་ཡ་རྩ་བ་འདྲ་བོ་དེ་སྙིང་ལ་བརྟེན་ནས་ད་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་བྱས་ཙང་ད་འཁོར་བ་སྟོང་ལོག་བྱས་ན་སྙིང་རྩ་རུལ། འཁོར་བ་སྟོང་ལོག་ལབ་དུས་ག་རེ། སྟོང་ལོག་ལབ་དུས་ག་ལ་ང་ཚོ་འཁོར་ད་ད་ལྟ་བར་དུ་འཁོར་བསྡད་རོ། འཁོར་བསྡད་རོ། འཁོར་བ་ལས་ཐར་ཡག་གི་ད་ལུས་རྟེན་བཟང་པོ་ཅིག་ལན་གཅིག་ཐོབ་བསྡད་པ་ལས་འཁོར་བ་ལས་ཐར་ཡག་གི་འབད་རྩོལ་མ་བྱས་པ་ཡང་ཡོད་འཁོར་བ་ནང་ལ་མར་འཁོར་བསྡད་པ་ཡིན་ན་ད་མི་དེ་དངོས་གནས་ཁོ་རང་ལུས་རྟེན་རྙེད་བསྡད་པ་དེ་བེད་སྤྱོད་བྱེད་མ་ཤེས་པ་ཡིན་དུས་མི་དེ་སྙིང་མེད་པ་དང་གཅིག་པ་རེད་ཟེར་གྱི། ད་འདི་འདྲ་བྱ་ཤོག་ཟེར་རོ། ངེས་པའི་གླིང་དུ་རིན་ཆེན་ག་རེ་ཟེར། ངེས་པའི་རིན་ཆེན་གླིང་དུ་མ་ཕྱིན་པར། འཁོར་བ་སྟོང་ལོག་བྱས་ན་སྙིང་རྩ་རུལ་ཟེར། ག་བ་དེ་འདྲ་གི་རྩ་བའི་ཚིག་ཅིག་ཡོད། ལག་སྟོང་མང་ཟེར་གྱི་ལག་པ་སྟོང་པ་མང་ཟེར་ཡང་རྩ་བའི་ཚིག་ཅིག་ཡོད། ད་དེ་ཡག་པོ་རྩ་བ་ཆ་ཚང་དྲན་མ་སོང་། ལག་སྟོང་མང་ཟེར། ལག་པ་སྟོང་པ། ལག་པ་སྟོང་པ་ཕྱིན་པས་ན། རེད་བ་ད། ག་ཅི། དཔེར་ན་ང་ཚོ་དེ་ཡོད་ར། དཔེར་ན། རིན་ཆེན་གླིང་ལ་ཕྱིན། ནོར་བུ་ལེན་ས་ཕྱིན། ནོར་བུ་ལེན་ས་ནས་ནོར་བུ་ལེན་ག་མ་ཕྱིན་པ་ཕྱིན། ཚུར་ལོག་ན་ལག་པ་སྟོང་པ་རེད་བ། ད་ལག་སྟོང་ཕྱིན་པ་རེད་བ། དེ་ནང་བཞིན་བྱས་ནས་ད་ཅིག་གི་ལུས་རྟེན་བཟང་པོ་ཞིག་ཐོབ། ཡང་ཡོད་མ། འཁོར་བའི་ནང་ལ་མར་འཁོར་བས་ན་ལག་སྟོང་འགྲོ་བས་ལག་པ་སྟོང་པ་ཕྱིན་པ་དང་འདྲ་བ། རེད་བ། དེ་འདྲའི་གསུང་དགོས་ཟེར། འོ་ཡ་ད་དེ་རིང་རྩ་བ་དེའི་བར་དུ་བཞག་ཤིང་འདྲི་ཟེར་ད། རྩ་བ་དེ།